ཡ་བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ང་ཚོ་ད་སྐུའི་སྤྱི་འཐུས་ནི་དགེ་བཤེས་ཨ་ནི་ཁོ་ཨ་ནི་ལྷ་རམས་པ་དགེ་བཤེས་ཕན་བདེ་ལགས་བྱས། ཨ་ནི་ང་ཚོ་ད་ལྟ་ཨ་ནི་སྐུའི་སྤྱི་འཐུས་ཕྱག་རོགས་ཨ་ནི་དབང་འདུས་རྡོ་རྗེ་ལགས་རྣམ་པ་གཉིས། ད་རིང་འདི་ཡུ་རོབ་ལ་ཡ་ཨ་ནི་ས་གནས་ཁ་ཤས་ཅིག་ལ་ཡ་ཨ་ནི་སྐོར་སྐྱོད་ཕྱིན་པ་རེད། ཨ་ནི་དཔེ་དགའ་པོ་ཞེ་པོ་བྱུང་སོང་། དེ་སྤྱི་བཏང་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་འདི་འདྲའི་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ངོས་ནས་དཀའ་ལས་བརྒྱབ་བསྡད་མཁན་གྱི་སྤྱི་འཐུས་རྣམ་པ་གཉིས་བྱས། ཨ་ནི་རྩ་བའི་ད་དེ་འདྲའི་གི་ཐོག་ལ་ཡང་ད་ང་གི་ཕ་ཅིག་སྤྱི་འཐུས་རྣམ་པ་ཚོ་ལ་ཡང་ཞུ་ཡི་ད་ཅི་ཐབས་སྟབས་དང་བསྟུན་ནས་ཨ་ནི་ཁོང་རྣམ་པ་གཉིས་འདི་ཕེབས་པ་དེ་ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་ད་རིང་ཡིན་ནི་ཁོང་རྣམ་པ་གཉིས་ཨ་ནི་ལ་ཐི་ཡ་ལ་ཕེབས་ཡོད་རེད། ཨ་ནི་ལི་ཐི་ཡ་ལ་ཕེབས་ཡོད་རེད། ད་ད་རིང་ང་ཚོ་ཨི་སི་ཏོ་ནི་ཡ་ལ་འདུག་སེ་ཕེབས་རེད། ཨ་ནི་ཕ་གི་གི་གནས་སྟངས་དང་ཨ་ནི་ལ་ཐི་ཡ་གི་གནས་སྟངས་ཐུག་ཡོད་ནས་ག་དེ་ལི་ཐི་ཡ་གི་གནས་སྟངས་བྱས་ནས་ད་ལྟ་ཨི་སི་ཏོ་ནི་ཡ་གནས་སྟངས་འདི་གཉིས་བར་ལ་ཨ་ནི་རྒྱལ་ཁབ་འདི་ཚོ་གི་ནི་ང་ཚོ་བོད་དོན་སྐོར་ལ་ཡ་དམིགས་བསལ་གྱི་ཨ་ནི་ཁོ་རང་ཚོ་གི་མ་འོངས་པ་ལ་ཡ་ཨ་ནི་བོད་འདི་གསོན་དང་ཨ་ནི་མ་གསོན་གྱི་སྐབས་ལ་ཡ་ཨ་ནི་ཁོ་ཚོ་མ་འོངས་པ་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཐུབ་ཡ་ཁོ་ཚོ་འདོད་པ་ག་འདྲ་ཅིག་ཡོད་པ་ཡིན་ན་དེའི་ཐོག་ལ་ཉམས་མྱོང་ག་འདྲ་ཅིག་ཡོད་ཨ་ནི་ཅིག་ང་ཚོས་ད་རིང་འདི་ཅིག་གསལ་སྟོན་གསུང་བ་ཡིན་ན་དཔེ་ཞེ་པོ་དགའ་པོ་འདུག་ཞུ་ཡ་དེ་འདྲ་ཅིག་ཡིན། ལགས་སོ་ལགས། ད་རྩ་བའི་རྒན་གྱིས་གོང་དུ་གསུངས་པ་ནང་བཞིན་དེ་རེད། འདི་བ་ཁུལ་ལ་ཡ་ད་ལྟ་རྩ་བའི་རྒྱལ་ཁབ་གསུམ་ཡོད་རེད་བ་ལ། ཁོང་རྣམ་པ་ཚོ་ལ་ང་ཚོ་འགྲོ་བའི་སྐབས་ལ་ཚོར་བ་དེ་ག་རེ་འདུག་ཟེར་ན། ང་རང་ཚོ་གཅིག་གི་བོད་པའི་གི་ཐོག་ལ་ཡ་ཁོང་རྣམ་པ་ཚོ་རྒྱབ་སྐྱོར་བྱེད་ཡ་དེ་ཅིག་ཤ་ཚ་དང་ལྷག་བསམ་རྣམ་དག་ཡིན་པ་དེ་དཔེ་རྟོགས་ཐུབ་ཀྱི་འདུག་གང་ཡིན་ཞེ་ན་ཁོང་རྣམ་པ་ཚོ་ཡང་རྒྱལ་ཁབ་རང་བཙན་རག་ཡ་དེ་1990ཡས་མས་ཟེར་བཤད་ནས་དམར་ཤོག་འོག་ལ་ཚེ་རང་བཙན་རག་རྒྱུ་དེ་རེད་བ། དེ་ཡིན་དུས་ཁོང་རྣམ་པ་ཚོས་མི་གང་ག་རྒན་པ་དེ་ཚོ་ཡིན་པ་ཡིན་ན་དམར་ཤོག་འོག་ལ་བསྡད་པ་ཡིན་ན་ཨ་ནི་ག་འདྲས་ཅིག་མྱོང་གི་ཡོད་པ་དང་རང་དབང་མེད་ན་དཀའ་ངལ་ག་འདྲས་ཅིག་ཡོད་མེད་དེ་ད་ལྟ་ང་ཚོ་རྒྱ་མིའི་འོག་ལ་བསྡད་དེ་ནང་བཞིན་སྔ་མ་ཁོ་ཚོ་བཙན་འོག་ལ་བསྡད་ཡོད་རེད་བ། ད་བཙན་འོག་ལ་བསྡད་པའི་མྱོང་ཚོར་དེ་ཡོད་དུས། ཁོ་རྣམ་པ་ཚོ་ང་ཚོ་མཉམ་དུ་ལ་ཡ་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཁྱོད་རྣམ་པ་ཚོ་རང་དབང་ཡོད་མ་རེད། སྐྱབས་བཅོལ་སྡོད་དགོས་ན་དཀའ་ངལ་ཡོད་རེད། ལྷག་པར་དུ་སོ་སོ་ལ་རྒྱལ་ཁབ་མེད་པའི་ཐོག་ནས་རྒྱལ་ཁབ་དེ་རྒྱལ་ཁབ་གཞན་གྱི་བཙན་གནོན་འོག་ལ་བསྡད་དགོས་དུས་ན་དཀའ་ངལ་ཡོད་རེད། དེ་ང་ཚོ་མྱོང་ཚོར་ཡོད། དེ་འདྲའི་གི་སོང་ཙང་ང་ཚོ་ཁྱོད་ཚོ་གི་དཀའ་སྡུག་དེ་ཚོ་དྲན་ཡོང་དུས་ཨ་ནི་ང་རང་ཚོ་ཡང་དམར་ཤོག་འོག་དང་བཙན་གནོན་འོག་ལ་བསྡད་ཡ་དེ་དྲན་ཡོང་གི་འདུག་དེ་འདྲའི་གི་ཐོག་ནས་ང་ཚོ་ཁྱོད་ཚོ་ལ་རྒྱབ་སྐྱོར་བྱེད་ཡ་ལ་དཔེ་དགའ་སྣང་ཡོང་གི་འདུག་ཟེར་ཡ་གི་ཚོར་བ་ཤུགས་ཆེན་པོ་བསྟན་ཡོང་གི་འདུག་ལགས་སོ། ཨ་ནི་ད་ལྟ་ཁོ་རང་ཚོ་སྤྱིར་བཏང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོ་རང་ཚོ་དངོས་གནས་དྲང་གནས་ལོ་མང་པོ་ཨ་ནི་དམར་ཤོག་འོག་ལ་མྱོང་ཡོད་རེད། དཀའ་ངལ་འཕྲད་ཡོད་རེད། ཨ་ནི་སྐབས་སུ་ཁོ་རང་ཚོ་ཨ་ནི་རྒྱལ་ཁབ་དེ་ད་ཅིག་རག་ཡོད་རེད། དེ་ཚོ་དཔེ་མི་སྲིད་ད་ང་ཚོ་མིག་དཔེ་ལྟ་ཡོད་པ་ཅིག་རེད། མ་འོངས་པ་ལ་ང་ཚོ་གི་ཨ་ནི་བོད་འདི་གི་ཆེད་དུ་ད་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་གི་དེའི་ཐོག་ལ་བསམ་བློ་ག་འདྲ་བཏང་དགོས་ཀྱི་ཡོད་མེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དེས་ཅིག་ད་ཅིག་མི་རིགས་དང་རྒྱལ་ཁབ་ཐོག་ལ་ཡ་དཀའ་ལས་རྒྱག་མཁན་དེ་ཉུང་རུ་འགྲོ། ཡང་ཡོད་མཁན་དེ་ལ་དེས་ཅིག་ནི་མ་དགའ་བ་ཅིག་རྣམ་འགྱུར་མང་པོ་ཅིག་བསྟན་ཡོང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གནང་དུས་གང་ལ་ཨ་ནི་སྤྱི་འཐུས་ཁ་ཤས་དེ་འདྲ་ཆོས་བརྒྱུད་ལ་ཡང་མ་ཕེབས་ཀྱི་ཡོད་རེད། དེ་སྐབས་ལ་ཡང་ནི་དཔེ་སྐད་ཆ་གོ་ཡས་དེ་མི་རིགས་དང་རྒྱལ་ཁབ་དང་ཨ་ནི་མ་འོངས་པའི་གི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་བསླབ་གསོ་སྤྲད་དགོས་ཡས་ཆེད་དུ་ལ་ཡ་ཨ་ནི་དངོས་གནས་བྱས་ན་བདེ་སྡུག་ག་རེ་ཡོད་རེད་ཟེར་ཁོ་ཚོས་མར་སྤྱི་འཐུས་རྣམ་པ་ཚོ་གསན་དགོས་ཡ་ཨ་ནི་མར་བསླབ་བྱ་རྒྱག་དགོས་ཡ་དེ་འདྲ་བྱེད་དགོས་རེད་དེ། ད་ལྟའི་སྤྱི་ཚོགས་འདི་ནང་ལ་ང་ཚོ་དཔེ་དཀའ་ངལ་ཆེན་པོ་ཅིག་ནང་ལྷུང་ཚར་ཤག་མ་འོངས་པ་ལ་ཡིན་ན་ང་ཚོ་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ཨ་ནི་ད་ལྟ་དགེ་བཤེས་ལགས་འདྲ་བོ་སྤྱི་འཐུས་དང་ཨ་ནི་ད་ག་ནང་བཞིན་དབང་འདུས་རྡོ་རྗེ་ལགས་སྤྱི་འཐུས་བཅས་མ་འོངས་པ་འདི་འདྲའི་གི་ད་བོད་མི་རིགས་དང་རྒྱལ་ཁབ་ནང་ལ་བསམ་བློ་བཏང་ཐུབ་མཁན་དཀའ་ལས་རྒྱག་ཐུབ་མཁན་དེ་འདྲའི་སྤྱི་འཐུས་ཅིག་ལ་ད་ང་ཚོས་རེ་བ་ཞེ་པོ་བྱེད་ཀྱི་ཡོད། ད་རིང་འདི་ལ་ཡ་ད་ད་ལྟ་ཨ་ནི་སྤྱི་བཏང་ནས་དེ་ལ་ཡ་ད་རྣམ་པ་གཉིས་དེ་ཕེབས། ཨ་ནི་ད་ལྟ་ཨི་སི་ཏོ་ནི་ཡ་ལ་ཕེབས་ཡོང་དུས་གང་ལ་ཨི་སི་ཏོ་ནི་ཡ་གི་ཨ་ནི་གྲོས་ཚོགས་རང་གི་ཨ་ནི་ཅིག་རྒྱབ་སྐྱོར་བྱེད་སྟངས་དང་ཨ་ནི་ཁོ་རང་ཚོ་གི་བསམ་བློ་བཏང་སྟངས་བྱས། ཨ་ནི་འདིའི་ཐོག་ལ་ཨ་ནི་མ་འོངས་པ་ལ་ཡང་ང་ཚོ་ལ་ཚུར་ཨ་ནི་བོད་རིགས་ཚོ་ལ་ཡ་ཅིག་ཁོ་ཚོ་གིས་ཡང་མ་འོངས་པ་རྒྱབ་སྐྱོར་ག་ཚོད་བྱེད་ཐུབ་ཡོད་མེད་དང་གཙོ་བོ་ད་ལྟ་ང་ཚོའི་འདི་གཞུང་ཞབས་པ་ལ་རག་ཡོད་པ་རེད་བ། ལས་བྱེད་པ་ལ་རག་ལས་དེ་ཡིན་ནས་འདི་མྱོང་ཚོར་རུ་ཁོ་རང་ཚོ་ཨི་སི་ཏོ་ནི་ཡ་ལ་མི་སེར་གྱི་ཁྱེད་རང་ལ་ཚོར་བ་ག་རེ་བྱུང་སོང་ཞུ་ཡི་དེ་ཡིན། ལགས་སོ་ལགས། ད་ཁ་སང་ཁོའི་ཕྱག་སྦྲེལ་ང་གཉིས་གཉིས་ལྟེ་བ་ཚེ་སླེབས་ནས། གྲོས་ཚོགས་འཐུས་མི་ད་བོད་དོན་རྒྱབ་སྐྱོར་ཚོགས་པ་མི་བརྒྱད་ཙམ་ཅིག་ཕེབས་ཡོད་པ་རེད། ཨ་ནི་དེས་མཚོན་པའི་གི་བོད་དོན་རྒྱབ་སྐྱོར་བ་སྤྱིར་བཏང་གི་མི་སེར་དཀྱུས་མ་ནང་ལོགས་ལ་ཡིན་པ་ཡང་ང་ཚོ་ཐུག་ནས་སྐད་ཆ་བཤད་པའི་སྐབས་ལ་ཡང་ཁོང་རྣམ་པ་ཚོ་གི་སྐད་ཆ་གཙོ་བོ་དེ་ཁྱོད་རང་ཚོ་གི་གྲ་སྒྲིག་དགོས་རེད་ད། ང་ཚོ་འདྲ་པོ་ཕྱིན་པས་ནི་1990ཡས་མས་ལ་ང་ཚོ་རང་བཙན་རག་གི་རེད་བསམ་པའི་དང་པོ་དེ་འདྲ་གི་དམིགས་ཡུལ་གང་བཟུང་ཡོད་མ་རེད། ཧབ་སུ་བྱས་ནས་རང་བཙན་རག་ཡོང་དུས་གང་ལ་ཨ་ནི་སོ་སོ་གི་འཆར་གཞི་དང་གང་ག་དགོས་ཀྱི་འདུག་ཨ། ཁྱེད་རང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་འཐབ་རྩོད་དེ་གི་ཐོག་ནས་ལངས་ཤུགས་ཅིག་དགོས་ཀྱི་རེད་ལ། འཐབ་རྩོད་དེ་གི་ཐོག་ནས་ཁྱེད་རང་ཚོ་གི་ཁ་ཤུགས་ཅིག་སྤུངས་དགོས་ཡ་དང་། ལྷག་པར་དུ་མ་འོངས་པ་ལ་ཡ་རྒྱལ་ཁབ་དེ་ཨ་ནི་དམར་པོའི་བཙན་གནོན་འོག་ལ་ཚུར་རག་པ་ཡིན་ན། ཨ་ནི་སོ་སོའི་ངོས་ལ་ཡ་ཐབས་ཇུས་དེ་འདྲས་ཅིག་དགོས་བསམ་པ་དེ་སྔ་ས་ནས་འཆར་གཞི་བཏིང་དགོས་དེ་དཔེ་གལ་ཆེན་པོ་རེད་ཟེར་ནས་གསུང་གི་འདུག་གཉིས་པ་དེ་ལ་ཡ་ད་ལྟ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་རེད། ཁོང་གིས་ཁ་སང་གསུང་གི་འདུག་ད་དེའི་ཤེས་ཡོན་གྱི་ང་ཚོ་ལྷོད་ཡངས་མང་པོ་ཅིག་ཤོད་དགོས་ཡོད་ས་རེད། ཁོ་རང་རྡ་རམ་ས་ལ་ཡ་ཐེངས་གཉིས་སུ་བཅར་བ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་བོད་པའི་སྐོར་ལ་ཡ་ཐེངས་གཉིས་སུ་བྲོས་ཡིན་ཏེ། སྐབས་དེ་དུས་བོད་པའི་གི་སྐོར་ལ་གནས་སྟངས་དེ་ང་ཚོ་ལ་ཡ་དགོས་ཀྱི་འདུག་ཟེར་དུས། རྒྱ་དམར་བཏང་ཡོང་བཏང་ཡོང་ཟེར་ནས་དེ་འདྲ་གས་བཏང་ངེས་མི་འདུག་ང་ཚོ་ལ་ཡ་ཁེ་ཕན་ཡོད་མ་རེད། ཡིན་ནའི་བོད་དོན་སྐོར་ལ་ང་ཚོས་དེ་ཚོ་བཏང་པ་ཡིན་ན། ཨ་ནི་BBC་གཙོས་པའི་གསར་འགྱུར་བརྒྱུད་ལམ་ཁག་ལ་ང་ཚོས་ཀྱིས་བཤད་ཆོག་གི་རེད་བ། ཡིན་ན་ང་ཚོ་ལ་དེ་འདྲ་བྱེད་མཁན་མི་འདུག་མ་འོངས་པ་ལ་ཁྱོད་རང་ཚོ་གང་ག་གིས་དེ་ཚོ་དོན་ཡོད་པ་དང་ཚགས་ཚུད་རུ་བྱེད་དགོས་ཀྱི་རེད་ཟེར་ནས། ཁོང་གིས་འདི་གསུང་མཐའ་མའི་གི་ལམ་སྟོན་ཟེར་ན་རེད། མྱོང་ཚོར་དེ་དེ་གསུང་གི་འདུག་དེ་ཡིན་དུས་ཁོང་ལ་དེ་གི་སྐོར་ལ་ཡ་ད་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་འཛིན་སྐྱོང་ཡིན་པ་ཡིན་ན་རེད། ང་ཚོ་གྲོས་ཚོགས་ངོས་ལ་ཡིན་པ་ཡིན་ན་རེད། ཕྱི་ལ་ཡ་ང་ཚོའི་འབྲེལ་ལམ་བྱེད་སྟངས་དང་འཐབ་རྩོད་ཀྱི་སྐོར་ལ་ཡ་ནུས་པ་ཐོན་ཡ་དེ་ཏོག་ཙམ་ཅིག་དེ་ཆགས་བསྡད་ཡོད་ས་རེད་བསམ་པ་འདྲ་བོ་ཅིག་འདུག་ལྷོད་ཡངས་ཤོར་ཡོད་ས་རེད་བསམ་པ་འདྲ་བོ་ཅིག་ཁ་སང་དེ་རང་གིས་གསུངས་འདུག་གི་འདུག་ལ། ཨ་ལས། ད་དེ་འདྲ་ཡིན་ཚུལ་དུས་གང་ལ་དེ་ལ་སྤྱིར་བཏང་ང་རང་ཚོ་གི་ཨ་ནི་གཞུང་ཞབས་པ་དེ་འདྲ་ཕེབས་པ་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ཕེབས་པ་ཡིན་ན་རེད། ད་ང་ཚོས་གོ་ཐོས་ཅིག་ལ་ང་དེ་བསྡད་ཡོད་རེད། དེ་མི་མང་གི་ནི་ལས་བྱེད་པ་ཡོད་རེད། ད་ག་ནང་བཞིན་གྱི་མི་མང་དཀྱུས་མ་ཚོ་དེ་འདྲ་ཡོད་རེད། ཁོ་རང་ཚོ་གི་ནི་ག་དུས་ནས་ཅིག་བོད་ཀྱི་མི་རིགས་དང་རྒྱལ་ཁབ་དང་མ་འོངས་པའི་བོད་དེ་ལ་ཨ་ནི་རོགས་པ་ཡག་པོ་བྱེད་ཐུབ་ཡ་གི་ཁོ་རང་ཚོ་ལ་ནི་ཁ་ཤས་ལ་སེམས་ཤུགས་ཤུགས་ཆེན་པོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་གང་ལ་ང་ཚོ་དེ་ལ་ཡ་མ་འོངས་པ་ལ་ཡ་གཞུང་ཞབས་ཀྱི་ལས་ཀ་ཅིག་ལས་བྱེད་པ་སུ་འདྲ་ཡིན་ན་རེད། བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། སུ་འདྲ་ཅིག་ཕེབས་པ་ཡིན་ན། མི་རིགས་འདི་གི་བདེ་དོན་དང་མི་རིགས་འདི་གི་ཁེ་ཕན་ཆེད་དུ་ལ་ཡ་ནི་ང་ཚོ་དངོས་གནས་དྲང་གནས་བོད་པ་ཡིད་དུ་གཅིག་མ་གཏོགས་མེད་ན། མི་ཐོག་གཅིག་མ་གཏོགས་མེད་ན་ཡང་ཚང་མ་ཧ་རུ་པུ་རུ་བྱེད་བྱས་ནས་ང་ཚོ་དེ་ལ་ཡ་ཨ་ནི་འབོད་སྐུལ་བྱེད་དགོས་ཡ་ཅིག་དང་། དེ་ལ་ཡ་ཨ་ནི་ང་ཚོའི་ཚང་མས་ཀྱི་ཤུགས་རྒྱག་དགོས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་འདྲ་ཡིན་སོང་ཙང་ནི་ཁོ་རང་ཚོ་གི་མང་ཆེ་བ་ག་རེ་ལབ་ཀྱི་རེད། ཨ་ནི་ད་ལྟའི་བོད་པའི་གི་གནས་སྟངས་འདི་དཔེ་སྐྱོ་པོ་ཡིན་པ་ཁོ་ཚོ་ཧ་གོ་གི་ཡོད། ཨ་ནི་ད་ལྟའི་ཁྱོད་རང་ཚོ་གི་ཆབ་སྲིད་འདི་ནང་ལ་དེ་འདྲའི་རྙོག་དྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་འདྲའི་ཁོ་ཚོས་ང་ཚོས་དེ་འདྲའི་ཤེས་མཁན་ཡོང་གི་འདུག་ཡིན་ནའི་ང་ཚོའི་ཆབ་སྲིད་འདི་ཨ་ནི་ད་ལྟ་ཆབ་སྲིད་གསར་བ་འདྲ་བོ་རེད། ཡིན་ནའི་སྡུག་ག་ཅིག་ལ་ག་རེ་འདུག་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཡིན་ན་རེད། བཀའ་ཤག་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། དེ་འདྲའི་སྐབས་ལ་ཡ་མང་པོ་ཅིག་གིས་ནི་སྐད་ཆ་འདི་རྒྱལ་ཁབ་དང་མི་རིགས་ལ་ཕན་པའི་སྐད་ཆ་མ་བཤད་པའི་རྐྱེན་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་འཁྲུག་རྐྱེན་ཞེ་པོ་ཅིག་ཡོང་གི་འདུག་བ། དེ་འདྲ་ཡོང་བ་ལ་བརྟེན་ནས་ད་ལྟ་མི་མང་མང་པོ་ཅིག་ཕྱིའི་རྒྱལ་ཁབ་མི་ཡིན་ན་རེད། ང་ཚོ་བོད་པ་ནང་ཁུལ་མི་ཡིན་ན་རེད། མང་པོ་ཅིག་ད་ལྟའི་གི་ཨ་ནི་སྲིད་བྱུས་འདྲ་བོ། ད་ལྟ་ང་ཚོའི་བཀའ་ཤག་གི་སྲིད་བྱུས་ཡིན་ན་རེད། དེ་འདྲའི་གི་ཆབ་སྲིད་ཐོག་ལ་མི་མང་པོ་ཅིག་ཞེན་པ་ལོག་བསྡད་ཤག་དེ་འདྲའི་གི་ཐོག་ལ་ཡང་ཅིག་སྤྱི་འཐུས་རྣམ་པ་ཚོ་གི་མཐོང་སྣང་ལ་ག་འདྲ་ཅིག་འདུག་ད་དེ་ལ་སེམས་ཚོར་ག་འདྲ་ཅིག་ཡོད་མེད། དེ་སྐོར་ལ་ཅིག་ཡང་ག་འདྲ་ཅིག་སྤྱི་འཐུས་རྣམ་པ་ཚོ་མཐོང་གི་ཡོད་མེད་དང་། དགེ་བཤེས་ལགས་ཀྱིས་ག་རེ་མཐོང་གི་ཡོད་མེད་ཅིག་ཡང་ཏོག་ཙམ་རོབ་ཅིག་སྐོར་ལ་ཏོག་ཙམ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཡག་པོ་ཞིག་འདུག་དྲན་གྱི་འདུག་མི་མང་ལ་ཡང་། ལགས་སོ་ལགས། ད་ད་ལྟ་རྩ་བའི་འདི་ཡུ་རོབ་ཀྱི་ཡིན་པ་ཡིན་ནའི། ད་ལྟ་ཁ་སང་ང་གཉིས་འགྲོ་སའི་རྒྱལ་ཁབ་གསུམ་དེ་ཨིང་ལན་དོན་གཅོད་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོ་དཔེར་ན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཡིན་པ་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་གཙོས་པའི་སྤྱི་འཐུས་རྣམ་པ་ཚོ་ཕྱོགས་མཐའ་ཁག་ལ་འགྲོ་ཡ་དེ་ང་ཚོ་ཅིག་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་བཀོལ་སྤྱོད་ལྟ་བུ་དེ་རེད། གཙོ་བོ་དེ་འདྲའི་གི་འབྲེལ་བ་མཐུད་མཁན་དེ། འདི་རེད། ཨིང་ལན་དོན་གཅོད་ཀྱི་ཁྱབ་ཁོངས་ཡིན་དུས་ཁོང་གི་ངོས་ལ་ཡ་ཆད་ལུས་མེད་པར་བོད་པ་ནང་ཁུལ་ལ་ཡ་ཚད་ཅིག་གཅིག་སྒྲིལ་བཟོ་ཡ་དང་། ལྷག་པར་དུ་ཡ་ཅིག་སོ་སོའི་ཆབ་སྲིད་ཀྱི་གནས་སྟངས་ཁ་ཕྱོགས་མི་འདྲ་བ་ཡོད་མེད་ལ་མ་ལྟོས་པར་བོད་པ་གང་ཡོད་ས་ནང་ལོགས་ལ་བོད་པ་དེ་ཚོས་ད་ཕྱི་རྒྱལ་ཁག་ཨ་རི་དང་ཁེ་ན་ཌ་གཙོས་པའི་ཡུ་རོབ་ཡོད་རེད། བོད་རིགས་ཚོགས་པ་ལྟ་བུ་ཅིག་མི་ཉུང་ཅིག་མང་ལོས་ལ་མ་ལྟོས་པར་དེ་འདྲའི་རིགས་ཅིག་མཁོ་སྒྲུབ་བྱས་ནས་ཚད་མགོ་འཇོག་དགོས་ཡ་དེ་དོན་གཅོད་ཀྱི་འགན་གཙོ་ཆགས་བསྡད་ཡོད་རེད་དྲན་གྱི་འདུག་གཅིག་དེ། གཉིས་པ་དེ། ཨ་ནི་མི་སྒེར་སོ་སོའི་ངོས་ལ་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོའི་གི་འཐབ་རྩོད་དེ། མི་རིགས་གཅིག་གི་འཐབ་རྩོད་དང་རྒྱལ་ཁབ་གཅིག་གི་འཐབ་རྩོད་ཡིན་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་གསུང་དགོས། དེ་ང་མི་གཅིག་གི་དོན་དག་མ་རེད་ད། མི་རིགས་གཅིག་གི་འཐབ་རྩོད་དེ་ཆ་ཚང་ལ་འགན་ཡོད་པ་ཟེར་བ་ནང་བཞིན་ས་གནས་འདི་ལ་ཡོད་པའི་ཁ་ད་ཅིག་ཆོས་ཚོགས་ཁག་ཡིན་པ་ཡིན་ན་རེད། མི་སྒེར་པ་ཡིན་པ་ཡིན་ན་རེད། ཆ་ཚང་གི་འགན་མཉམ་འཁུར་བྱེད་པའི་ཐོག་ནས་ཨ་ནི་བོད་དོན་དེ་གི་ཐོག་ལ་ནི་ང་ཚོ་ནུས་པ་ག་འདྲ་ཟེར་ནས་སྤུངས་ག་དགྲ་བོ་རྒྱ་དམར་གྱིས་བོད་ནང་ལོགས་ལ་གདུག་རྩུབ་ཉིན་རེ་བཞིན་ནས་སྡུག་རུ་འགྲོ་གི་འདུག་ང་ཚོ་ནང་ཁུལ་ལ་བལྟས་ཚེ་ད་ང་རང་གི་བསམ་བློ་ལ་ཡོང་གི་རེད་དྲན་གྱི་འདུག་གང་ཡིན་ཞེ་ན་གཅིག་ནས་ང་ཚོ་ཆོས་ཕྱོགས་ཀྱི་ས་ནས་བཏང་པ་ཡིན་པ་ཡིན་ན་ཁོ་ཁོར་ཡུག་གནས་ཆགས་བསྡད་ཡོད་རེད། ཁོ་ཡོན་ཏན་གུ་རུ་སྲིད་པའི་ཕུན་ཚོགས་དེ་རེད། ཨ་ནི་དེ་མ་ཡིན་པའི་གི་ཐོག་ལ་ཡ་དེ་ས་ནས་འཇིག་རྟེན་གྱི་རང་ལ་ས་ནས་སྟོང་པ་ཡིན་པ་ཡིན་ན་ཁོ་ཕ་མ་གཅིག་གི་ཕྲུ་གུ་ཡིན་པ་ཡིན་ན་རེད། བཟའ་ཚང་གཅིག་གི་ནང་ལོགས་ཡིན་པ་ཡིན་ན་རེད། གནད་དོན་གཅིག་གི་ཐོག་ལ་ཁོ་བལྟས་བལྟས་ཚེ་ད་ཡོང་གི་ཡོད་དུས་ཁོང་ལ་ང་རང་ཚོ་གི་ཡིན་པ་ཡིན་ན་དེ་ཚོ་ད་ཡོང་ཆོག་གི་རེད་བསམ་ནས་དྲན་གི་འདུག་ཡིན་པ་ཡིན་ན་དེ་ཚོ་ཡོང་པ་དེ་འགོ་བཙུགས་མ་དགོས་ཡ་བྱས་ནས་དེ་ཚོ་ཆུང་ས་ལ་བཞག་ནས་གཙོ་བོ་ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཀྱི་འཐབ་རྩོད་དང་ཁ་གཏད་བཅག་ས་དེ་དགྲ་བོ་རྒྱ་དམར་གཞུང་ཡིན་པ། དགྲ་བོ་རྒྱ་དམར་གཞུང་ལ་གདོང་ལེན་ག་འདྲ་ཟེར་ནས་བྱེད་ག་ཁོ་ཚོ་ལ་གདོང་ལེན་བྱེད་དུས་ང་ཚོ་མཉམ་རུབ་ག་འདྲ་ཟེར་ནས་བྱེད་ག་ཟེར་དེ། རྒན་གཞོན་བར་གསུམ། བླ་མ་དགེ་བཤེས་གྲྭ་པ་མི་སྐྱ་སྐྱ་སེར་དབྱེ་བ་མེད་པའི་ཐོག་ནས་ཁ་ཤུགས་དེ་འགོ་ཐོག་ལ་སྤུངས་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གཞུང་འདི་མི་གཞན་དག་གིས་བལྟས་པ་ཡིན་པ་ཡིན་ན་ང་ཚོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཡག་པོ་ཅིག་མཐོང་གི་རེད་བསམ་ནས་དྲན་གྱི་འདུག་ལགས་སོ། རེད། ད་རེས་100%་རེད། སྤྱིར་བཏང་ད་རྒྱལ་བ་ཡིད་བཞིན་ནོར་བུ་གིས་ང་ཚོ་ཚང་མ་ལ་ཡ་གཅིག་མང་གཙོ་གི་རང་དབང་སྤྲད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་སྲིད་སྐྱོང་གོང་མ་ལོ་10་ཐོན་ཚར་རེད། ད་ལྟའི་འདི་སྲིད་སྐྱོང་འདི་ད་ལོ་4་ཙམ་ཉེ་འགྲོ་གི་རེད། ད་ལོ་5་ཉེ་འགྲོ་གི་རེད། དེ་འདྲའི་གི་སྐབས་འདི་ལ་ཡ་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་ཡར་ཕེབས་འགྲོ་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་རྣམ་པ་ཀུན་ཏུ་གསུང་གི་རེད། ང་ཚོ་ལ་ང་རང་ཚོ་གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད། བཟང་ས་དེ་མི་བཤད་བཅུག་ཤོག་དེ་འདྲ་གསུང་གི་ཡོད་རེད། དེ་ནི་མང་པོ་ཅིག་གིས་སོ་སོའི་ནང་ཁོངས་ཀྱི་ད་ལྟ་ཅིག་དམངས་གཙོ་གི་བརྒྱུད་རིམ་ནང་ལ་ལྟ་བ་འཁྱེར་སྟངས་བསམ་སྟངས་དང་དེ་ཚོ་གཅིག་པ་ཡོང་ཡ་རྩ་བ་ནས་ཡོད་མ་རེད། དཔེར་ན་ལག་པ་གཅིག་ལ་མཛུབ་གུ་10་རེད། 10་དེ་རིང་ཐུང་སྣ་མིན་སྣ་ཚོགས་ཡོད་རེད་བ། དེ་ནང་བཞིན་བྱས་ཏེ་ང་ཚོ་སྤྱི་ཚོགས་ལ་དེ་ད་ཤོ་ཤོ་ཡི་ད་ལྟ་སྐུ་ཞབས་ག་ཚོད་སྐུ་ངོ་ག་ཚོད་སྐུ་ངོ་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་ཅིག་སོ་སོ་སོ་གི་ལྟ་བ་འཁྱེར་དེ་ཚོ་གཙོ་བོ་གལ་མ་ཡིན་པ་ཅིག་ཕར་བཞག་ནས། སྤྱི་པ་དང་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ། ལྷག་པར་དུ་བོད་གངས་ཅན་ལྗོངས་ནང་ལ་ཡང་མི་སེར་བཏང་མཁན་གྱི་ཨ་ནི་སྐྱེ་བོ་ཕལ་ཆེར་200་ལྷག་ཙམ་ད་རེད་འགྲོ་གི་རེད། ད་འདི་འདྲའི་ཅིག་ད་དཀའ་ངལ་གང་ལྷུང་ཚར་དུས་ད་ད་ལྟ་ལ་ཨ་ནི་དགོན་སྡེ་ཁག་གཏོར་ཡས་དང་རྒྱལ་ཁབ་ཀྱི་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་སྤྲད་བསྡད་པའི་སྐབས་ལ་མི་མང་ངོས་ནས་དྲང་གནས་ཀྱི་ཉིན་འཁྱོལ་ན་མཚན་མ་འཁྱོལ་ཟེར་ཡང་དེ་འདྲའི་གི་དཀའ་ངལ་ཅིག་ག་སླེབས་དུས་ཀ་ད་ལྟའི་ང་ཚོའི་གི་འདིའི་ཕྱིའི་རྒྱལ་ཁབ་འདིའི་ནང་ལོགས་ལ་རང་དབང་ཡོད་མཁན་གྱི་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་འདི་འདྲའི་ནང་ལོགས་ལ་བོད་པ་བསྡད་མཁན་ཚོ་གི་ཨ་ནི་བསམ་བློ་ནང་ལོགས་ལ་ཡ་སོ་སོ་གི་ལྟོ་གོས་གཏམ་གསུམ་གཅིག་པོ་ཅིག་བསམ་བཏང་ནས་བསྡད་པ་ཡིན་ན་ཨ་ནི་ང་ཚོའི་མ་འོངས་པ་རྒྱལ་བ་རིན་པོ་ཆེ་བཀའ་དེ་སྒྲུབ་ཀྱི་ཡོད་རེད་ཡོད་མ་རེད། དེ་འདྲ་ཅིག་ང་བསམ་བློ་དེ་འདྲ་ཅིག་ཞུ་ཡས་ཅིག་ཡིན། ལགས་རེད་ལགས། ད་ད་ལྟ་ང་ཚོ་རྩ་བའི་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་བསྡད་ཡ་དུས་ཚོད་དྲངས་འདུག་གོ། རྒྱལ་བ་རིན་པོ་ཆེ་གི་བཀའ་ཙམ་མ་ཡིན་པ་ང་རང་ཚོ་གི་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་གང་ལ་ད་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། ད་2011་ལོ་ནས་ཡ་གོང་ས་མཆོག་གིས་བཀའ་ག་རེ་ཕེབས་པ་རེད་ཟེར་ན། ད་ཁྱོད་རང་ཚོ་ང་མེད་པ་ནང་བཞིན་གནང་ཤོག་ཨ། དཀའ་ངལ་འཕྲད་ན་ངས་ཞབས་ཞུ་བྱེད་ཆོག་གསུང་ཡ་དེ་རེད་བ་ལགས། ད་ངའི་བསམ་པ་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་མཁན་གྱི་བོད་པ་རྒན་གཞོན་བར་གསུམ་སྐྱ་སེར་དབྱེ་བ་མེད་པའི་ཐོག་ནས་སོ་སོའི་གི་ལས་དོན་སྒྲུབ་པའི་སྐོར་ལ་ཡང་གོང་ས་མཆོག་མེད་པ་ལྟ་བུ་གཅིག་གི་ཐོག་ནས་སོ་སོའི་གི་ལམ་ཁ་སྟོན་གསར་གཏོད་ཡིན་ན་རེད། འཆར་སྣང་ཡིན་ན་རེད། མི་རིགས་འདི་གི་སྐོར་ལ་ཡང་ངའི་ངོས་ལ་ག་རེ་བྱེད་ཐུབ་པ་འདུག་བསམ་ནས་དགོངས་པ་དེ་གཙོ་བོ་བཞེས་ཐུབ་པ་ཡིན་ན། ཁ་ཤུགས་དེ་གོང་ས་མཆོག་གི་བཀའ་དངོས་གནས་དུ་འགྲུབ་ནུས་པ་རེད་བསམ་ནས་དྲན་གྱི་འདུག་ད་ཡིན་པས་ནས་བཙན་བྱོལ་ལ་ད་ལྟ་དུས་ཡུན་འདྲ་པོ་ཅིག་མགོ་ཐག་ལོག་ཡོང་དུས་སྒང་ལ་ཡ་མང་པོ་ཅིག་གི་ཐོག་ནས། ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཆོལ་ཁ་དབྱེ་བ་ཡོད་མ་རེད། ཆོས་བརྒྱུད་དབྱེ་བ་ཡོད་མ་རེད། བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་ས་གནས་གཙོ་བོ་བཏང་མཁན་ཚོ་གི་ཅིག་བླ་མ་དང་དེ་འདྲའི་གི་མར་ཁྲིད་ཡ་དེ་འབད་བརྩོན་གནང་གི་ཡོད་མ་རེད། ཡིན་པས་ནས་འཐབ་རྩོད་ཀྱི་ཐོག་ལ་དུས་ཚོད་བཏང་མ་དགོས་མཁན་དང་ཅིག་ས་གནས་ཆུང་ཆུང་འདྲ་ཅིག་ཆོལ་ཁ་ལ་ཡ་ཞེན་ཆ་གནང་བསྡད་མཁན། ཆོལ་ཁ་ལ་ཆགས་ཞེན་བྱས་བསྡད་མཁན། གྲུབ་མཐའ་ལ་ཕྱོགས་རིས་གནང་བསྡད་མཁན་དུས་ཚོད་བཏང་སྟེ། ཅིག་སྐད་ཆ་གཅིག་གི་སྐད་ཆ་བཤད་པ་ཡིན་ནའི་དེ་ནང་ལོགས་ལ་ཞིང་ཆེན་མི་ཆེན་བླ་མའི་མཚན་དུ་མ་བྲིས་ཡ་འདུག་ལྟ་དེ་ཡ་ཞུ་འདུག་བ། དེ་བྱེད་དུས་ངས་དེ་ལ་ནང་བཞིན་གདོང་ག་རེ་རྒྱབ་དགོས་ཟེར་ན། གོང་ས་སྐྱབས་མགོན་ཆེན་པོའི་མཆོག་ལ་ཟུར་ཟ་བྱེད་མཁན་ལས། དེ་ཚོ་སྡུག་པ་འདུག་མཚན་ཤས་བཟོ་མཁན་དེ་ཚོ་སྡུག་པ་འདུག་ཟེར་ནས་གསུང་དགོས། ག་རེ་ཟེར་ན། རང་ཉིད་ཀྱི་འདོད་དོན་མ་འགྲུབ་པའི་སྐོར་ལ་ལྟོས་པ་ཙ་ལ་དེ་ལ་གོང་ས་མཆོག་མཚན་བཅུག་གི་བཅུག་གི་བྱས་བསྡད་ན། ཨ་ནི་དཔེར་ན་དགེ་བཤེས་ལགས་ཀྱིས་གཟིགས་ཡོད་རེད། ཉིན་ཆ་སུད་སི་ལ་ཡ་ད་ལྟ་པཱ་ལགས་ཅིག་གིས་བཀའ་མོལ་གསུང་ཡག་ཅིག་ཡོད་རེད། དཔེར་ན་ཆོས་བརྒྱུད་ཞུ་ཐེངས་ཆ་ཚང་གི་མཚན་མར་འཁོར་ནས་འགྲོ་དུས་ང་ཚོ་གི་སྲིད་སྤྱི་ལ་ཡ་ཁོས་གི་གནོད་སྐྱེལ་ཐུབ་གི་མ་རེད་དེ། གཞིས་བཞུགས་བོད་མི་ཚོ་གིས་བལྟས་པ་ཡིན་ན་བཙན་བྱོལ་ལ་གོང་ས་མཆོག་གི་བཀའ་དེ་ག་འདྲས་ཅིག་བརྩི་འདོད་ཡོད་ན་བསམ་པའི་རིགས་གཅིག་ལ་དོགས་པ་བཟོ་ཡག་གི་ཉེན་ཁ་འཕེལ་འདུག་བ། དེ་དོགས་པ་བཟོ་སོང་ན་དགྲ་བོ་རྒྱ་དམར་གཞུང་ལ་དགོས་ཡག་དེ་དེ་རེད། བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཟེར་ནས་རེད། ད་ཁོ་རང་ཚོ་གི་ལྟ་སྟངས་བྱས་ན་ཏཱ་ལའི་བླ་མ་ལ་ཡ་ཞེ་དྲག་བརྩི་མཁན་ཡོད་མ་རེད་ད་ཟེར་མཁན་འདྲ་པོ་ཅིག་དེ་གཅིག་དུས་ངས་སུད་སི་ལ་པཱ་ལགས་འདྲ་པོ་གཙོས་པའི་གཞིས་ཆགས་ཁག་ལ་འགྲོ་དུས་ཁ་ཤས་གཅིག་གིས་གོང་ས་མཆོག་ལ་མཚན་ཤས་བཟོ་གི་འདུག་ཨ་བསམ་པ་འདྲ་པོ་ཅིག་ང་ཚོའི་བཙན་བྱོལ་ནང་ལོགས་ལ་བྱས་ཙང་གོང་ས་མཆོག་ལ་དད་པ་ཡོད་མ་རེད་ད། ཉུང་ཤས་ཅིག་མ་གཏོགས་དེ་འདྲའི་གི་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་དུ་མི་འགྲོ་བསམ་པའི་གི་ཐོག་ནས་མ་འོངས་པ་ལ་དེ་འདྲའི་རྐྱང་རྐྱང་གནང་འདུག་པ་ཡིན་ན། ང་ཚོའི་འཐབ་རྩོད་ཀྱི་མ་རྩ་འདྲ་པོ་རེ་བ་བྱེད་ས་དེ་གཞིས་བཞུགས་བོད་མི་ཚོ་རེད། གཞིས་བཞུགས་བོད་མི་ཚོ་གི་འཐབ་རྩོད་ལ་ནུས་པ་སྤུངས་ས་དེ་གོང་ས་མཆོག་ལ་ཆགས་ནས་ཡོང་དུས་སྒང་ལ་ཡ། ཨ་ནི་ང་ཚོའི་བཙན་བྱོལ་གྱི་མི་མང་དང་གཞིས་བཞུགས་བོད་མི་བར་མཚམས་ར་ལ་ཡ། བར་ཐག་རིང་རུ་བཏང་ཡ་དེ་ངས་དེ་འདྲའི་གི་རྒྱ་ནག་གཞུང་གི་ཐབས་ཇུས་ཀྱི་ཐོག་ནས་དུས་ཚོད་དྲངས་དེ་གི་ལས་གཞི་ཙམ་དུ་མེད་འགྲོ་བསམ་པའི་ང་དེ་དོགས་པ་ཆེན་པོ་ཅིག་ཐུག་རེད། ད་དེ་བདེན་པ་རེད། ད་ལྟའི་ཆ་བཞག་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་ཁེ་ཕན་སོ་སོ་གི་མིང་དེ་གི་ཆེད་དུ་ལ་ཨ་ནི་ཅིག་ཟུར་ཟ་བྱེད་དགོས་ན་སྤྱི་འཐུས་རྣམ་པ་ཚོ་ལ་ཟུར་ཟ་བྱེད་ཡ་དང་རྒྱལ་ཁབ་དང་མི་རིགས་ཆེད་དུ་དཀའ་ལས་རྒྱག་མཁན་གྱི་ལྷག་བསམ་ཅན་གྱི་བོད་རིགས་སྤུན་ཟླ་ཚོ་གི་དཀའ་ལས་རྒྱག་མཁན་སྤྱི་འཐུས་ཡར་བསྐོས་བྱེད་རྒྱུ་དེ་ཚོ་ལ་ཟུར་ཟ་བྱེད་ཡ། དེའི་ནང་ནས་ལྷག་པར་དུ་ཆོས་ལུགས་ཁག་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཅིག་ཆོས་ལུགས་ཁག་གི་སྤྱི་འཐུས་དགོས་རེད་དགོས་མ་རེད་དེ་འདྲའི་རྫུན་མ་མང་པོ་བཤད། ཨ་ནི་སྤྱི་ཚོགས་ནང་ལ་མགོ་སྐོར་བཏང་གི་འདུག་ག་གཅིག་དེ་འདི་འདྲ་རེད་ཆགས་བསྡད་ཤག་གཉིས་ལྡན་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་ལ་བསམ་བློ་བཏང་གི་ཡིན་ན། ག་རེ་ཟེར་ན། ང་ཚོའི་གི་རིག་གཞུང་རྩ་ཆེན་པོ་ཅིག་ཡོད་རེད། ཆོས་དང་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་དཔེ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡང་ད་ལོ་2900་དེ་འདྲ་དེ་འདྲ་ཞིག་ཡོད་རེད་དེ། ད་དེ་གི་ཆོས་དེ་ཡོངས་སུ་རྫོགས་པ་བདག་པོ་རྒྱབ་བསྡད་མཁན་དེ་ད་ལྟ་བོད་གངས་ཅན་ལྗོངས་ཀྱི་ད་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་མཁན་གྱི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་ད་བསྟན་བདག་བླ་མ་ཟེར་ན་རེད། དགེ་འདུན་པ་ཟེར་ན་རེད། དགེ་བཤེས་ཟེར་ན་རེད། སློབ་དཔོན་ད་ག་རེ་མིང་བཏགས་ན་མཁན་པོ་ཟེར་ན་ག་རེ་ཅིག་བཏགས་པ་ཡིན་ན་ཡང་དེ་ཚོ་གི་ད་ཅིག་བོད་མི་རིགས་ཀྱི་སྲོག་རྩ་མ་སོང་ན་ཅིག་བོད་ཀྱི་རིག་གཞུང་ཆོས་དང་རིག་གཞུང་བདག་པོ་རྒྱབ་བསྡད་མཁན་གྱི་ད་དངོས་གནས་དྲང་གནས་ད་ཅིག་བསོད་ནམས་མ་གསོག་གི་སྐབས་ཕེབས་དུས་གང་ད་ད་ལྟ་རྒྱལ་བ་དོན་གྱི་བདག་པོ་ཡིས་ད་དཀའ་ལས་རྒྱབ་དགུང་ལོ་ཕེབས་འགྲོ་གི་རེད་ཅིག་རེད། ད་ངེས་གཏན་ནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ཡོད་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་གསུང་ཡོངས་སུ་རྫོགས་པ་འདི་ཨ་ནི་བོད་གངས་ཅན་གྱི་ད་ད་ལྟ་བདག་པོ་རྒྱབ་བསྡད་ཡོད་རེད། ཨ་ནི་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨ་ནི་ཆེད་མངགས་ནས་བོད་རྒྱ་གར་ལ་ད་དཔེ་ང་ཚོའི་བོད་པའི་གི་སྙིང་སྟོབས་དེ་ཚོ་དཔེ་མར་བཏོན་ནས། མི་མང་པོ་ཅིག་ད་ཆོས་དང་རིག་གཞུང་གི་ཆེད་དུ་ལ་དཀའ་ལས་རྒྱབ་བྱས་ནས་མང་པོ་ཅིག་རང་སྲོག་བློས་བཏང་ས་རེད། ལམ་ཁ་དཀའ་ངལ་མང་པོ་ཅིག་ནང་གྲོངས་རེད། ཨ་ནི་ཁ་ཤས་ལོ་ཙཱ་བ་མཁས་པ་ཆགས། ཨ་ནི་སྲོང་བཙན་སྒམ་པོ་ནི་སྤྱན་རས་གཟིགས་ཀྱི་མི་རྒྱུད་རེད་ཟེར་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྲོང་བཙན་སྒམ་པོ་གིས་བོད་མི་རིགས་འདི་གི་ཨ་ནི་བླ་སྲོག་དེ་ཆོས་དང་རིག་གཞུང་ཡིན་ཚར་ཆོས་དེ་ཡིན་ཚར་དུས་བདག་པོ་རྒྱབ་པའི་ད་འདི་ནི་རྒྱལ་བ་ཡིད་བཞིན་ནོར་བུ་དེ་ཨ་ནི་སྲོང་བཙན་སྒམ་པོ་གི་སྐུ་རྒྱུད་བྱས། འཕགས་པ་སྤྱན་རས་གཟིགས་ཀྱི་ནི་དེ་གི་ད་ག་ཟེར་དགོས་རེད། ཨ་ནི་ངོ་བོ་དབྱེར་མེད་མི་གི་རྣམ་གྲངས་ལ་ག་དེ་མི་གི་སྐྱེ་བ་བཞེས་ནས་ང་ཚོ་ད་ཅིག་བོད་ཀྱི་ཆགས་འཇིག་སྐབས་ལ་ཡ་ད་སྐྱེ་བ་བཞེས་ད་ད་ལྟ་བར་དུ་ད་དཀའ་ལས་རྒྱབ་བྱས་ནས་དགུང་ལོ་90་ལ་ཕེབས་འགྲོ་གི་རེད། ད་དེ་འདྲའི་ཞིག་སྐབས་སླེབས་དུས་སྒང་ལ་ང་ཚོ་བོད་པ་ནང་ཁུལ་ད་དུང་ཡང་དེ་ཚོ་གི་གནད་འགག་དེ་ཧ་མ་གོ་བ་བྱས་བསྡད་པ་ཡིན་ན། ཨ་ནི་མི་རིགས་དང་རྒྱལ་ཁབ་ལ་ཡ་ཨ་ནི་དེ་ན་ད་ལོ་དཀའ་ལས་རྒྱབ་མཁན་དེ་འདྲ་རེད་ལ། ད་དེ་འདྲའི་ཟུར་ཟ་མང་པོ་བྱས་བསྡད་པ་ཡིན་ན། ཨ་ནི་སྤྱན་རས་གཟིགས་འཕགས་པ་རྒྱལ་བ་ཡིད་བཞིན་ནོར་བུ་ནི་ད་དུས་ཚོད་གཅིག་ལ་མི་རྟག་པ་རང་བཞིན་ཚར་དུས་ཚང་མ་ང་ཚོ་འགྱུར་འགྲོ་དགོས་རེད། ཨ་ནི་མ་འོངས་པ་ལ་ཡ་ཨ་ནི་མི་མང་ལ་ག་འདྲས་ཅིག་ང་ཚོ་གི་ད་གོ་རྟོགས་སྤེལ་དགོས་ཡ་ཅིག་ཨ་ནི་མ་འོངས་པ་གི་སྤྱི་འཐུས་དེ་ཚོ་ཨ་ནི་ད་དགེ་བཤེས་ལགས་འདྲ་བོ་ཨ་ནི་ད་ལྟ་ཅིག་སྐུ་ཡི་སྤྱི་འཐུས་དབང་འདུས་རྡོ་རྗེ་བཅས་ད་ད་ག་ནང་བཞིན་གྱི་ལྷག་བསམ་ཅན་གྱི་ང་ཚོའི་ད་ལྟའི་ཁ་ཡོད་ལག་ཡོད་རྒྱལ་ཁབ་དང་མི་རིགས་རང་གི་ཆེད་དུ་དཀའ་ལས་རྒྱག་མཁན་དེ་འདྲའི་ད་སྤྱི་འཐུས་ད་ང་ཆོལ་ཁ་གསུམ་ལས་དེ་ང་ཞེ་དྲག་དགའ་བོ་མེད། ད་ད་ལྟ་ཅིག་ང་ཚོའི་གི་ད་མདོ་དབུས་ཁམས་གསུམ་ནང་ནས་ད་བོད་རིགས་སྤུན་ཟླ་ཚོ་ཚང་མ་གི་ད་སྤྱི་འཐུས་ཡག་པོ་ཅིག་གདམ་དགོས་ཡ་ཅིག་དང་། ཨ་ནི་མ་འོངས་པ་ལ་སྤྱི་འཐུས་འདི་ཨ་ནི་སྤུས་དག་པོ་འདི་མ་འོངས་པ་ལ་འཛིན་སྐྱོང་བྱེད་མཁན་སྲིད་སྐྱོང་སུ་འདྲ་ཅིག་སླེབས་པ་ཡིན་ན་རེད། བཀའ་ཤག་སུ་འདྲ་བཀའ་ཤག་སུ་འདྲ་སླེབས་པ་ཡིན་ན་ཡང་འདི་ཚོ་ལ་དངོས་གནས་དྲང་གནས་ཀྱི་ཨ་ནི་སོ་སོ་གི་ཁེ་ཕན་དང་གཏམ་ལ་དོན་མ་ཡིན་པར་མི་རིགས་དང་རྒྱལ་ཁབ་ཆེད་དུ་དངོས་གནས་དྲང་གནས་རྒྱལ་བ་ཡིད་བཞིན་ནོར་བུ་མེད་པ་ནང་བཞིན་གྱི་ལས་ཀ་བྱེད་ཐུབ་མཁན་དེ་འདྲའི་སྤྱི་འཐུས་ཅིག་ང་ཚོ་ད་གདམ་དགོས་ཡ་གི་དཔེ་མི་སྲིད་དུས་ཚོད་ཞེ་པོ་ཅིག་གལ་ཆེན་པོ་ག་སླེབས་བསྡད་ཤག་དེའི་ཐོག་ལ་ནི་སྐུ་ཡི་སྤྱི་འཐུས་ནི་དགེ་བཤེས་ལགས་ཀྱིས་དེའི་ཐོག་ལ་ཡང་ག་འདྲས་ཅིག་བསམ་འཆར་ཡིན་ཅིག་གསུངས་ཞུ་ཡི་དེ་ཡིན། ལགས་སོ་ལགས། ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ད་གོང་ས་མཆོག་དང་འབྲེལ་བའི་ཐོག་ནས་ང་ཚོའི་མི་རིགས་དེ་གའི་གནས་སྟངས་བྱུང་སྟངས་སྐོར་ལ་དགེ་བཤེས་ལགས་གསུངས་པ་ནང་བཞིན་དེ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ཡང་ང་རང་ཚོ་གི་རྩ་བའི་འཕགས་པ་སྤྱན་རས་གཟིགས་ཡིན་པ་གང་བྱས་ལ་ད་ལྟ་ང་ཚོའི་སྣང་ངོ་ལ་ཡང་མི་གི་ཤ་ཚུགས་སུ་བསྟན་ནས་སླེབས་དུས་སྒང་ལ་རང་བཞིན་ནས་ཅིག་མི་རྟག་པའི་རྣམ་པ་བསྟན་ཡ་དང་ད་རྒས་ཤིང་རྒུད་པའི་རྣམ་པ་བསྟན་ཡ་དེ་འཇིག་རྟེན་གྱི་ཆོས་ཉིད་རེད་བ་ལ། ད་དེ་འདྲའི་གནས་སྟངས་ཅིག་སླེབས་ཡོང་དུས་སྒང་ལ་ཡང་ང་རང་ཚོའི་བོད་པ་མི་རེ་ངོ་རེ་ངོས་ནས་འགན་ལེན་དགོས་ཡ་ཅིག་ད་ལྷག་པར་དུ་དགེ་བཤེས་ལགས་ཀྱིས་ད་མ་འོངས་པ་ལ་ཞུ་ཐེངས་བསྐོས་ཤོག་དང་ད་ལྟ་ཞུ་ཐེངས་རྣམ་པ་ཚོ་ཟེར་ནས་དཀའ་ངལ་དེ་ལ་ཡ་ད་ལྟ་ང་རང་སྒེར་གྱི་ནང་བཞིན་བསམ་བློ་བཏང་སྟངས་དེ། ད་ལྟ་ང་ཚོ་ཞུ་ཐེངས་45ཡོད་རེད། ཞུ་ཐེངས་45དེ་ལ་ཡ་ད་བོད་མདོ་དབུས་ཁམས་གསུམ་གྱི་ཐོག་ནས་གླེང་བརྗོད་བྱུང་བ་རེད། ང་རང་སྒེར་གྱི་བསམ་བློ་བཏང་ཚུལ་སྐོར་ལ་ང་ཚོ་ཞུ་ཐེངས་45ནང་ནས་འོ་ཅིག་ སྡེ་ཚན་འདི་ཡག་འདུག་སྡེ་ཚན་འདི་སྐྱོ་བ་འདུག་མ་འོངས་པ་ལ་སྡེ་ཚན་འདི་ལྟ་བུ་ཅིག་དགོས་ཀྱི་འདུག་འདི་ལྟ་བུ་ཅིག་དགོས་ཀྱི་མི་འདུག་བསམ་པའི་ང་དེ་འདྲའི་གི་ད་ལྟ་ཆ་ལ་ངའི་འཆར་སྣང་ལ་ཡ་དབྱེ་འབྱེད་དང་དེ་འདྲའི་སྡོམ་ཚིག་གང་ཡང་མེད། རང་སོ་སོའི་ངོས་ལ་ཡ་ཅིག་ནུས་པ་གང་ཡོད་པ་དེ་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་རེད། ང་ཚོ་ཆོས་ཕྱོགས་ལ་བྱས་པ་ཡིན་ན་སྐབས་རེ་མ་རིག་རྨོངས་པའི་གཞན་དབང་དུ་སོང་ཡ་དང་། ཞེན་ཆ་ཆེ་བའི་དབང་གི་ཐོག་ནས་ཅིག་གནང་སྟངས་མ་འདྲ་བ་དེ་འདྲའི་འགྲོ་བསྡད་ཡ་དེ་རེ་ཟུང་ཅིག་ཁོ་མཐོང་བསྡད་ཡ་དེ་ང་ཚོས་ཅིག་ག་རེ་ཟེར་དགོས་རེད། ད་ལོ་ཁ་ཤས་ཅིག་ལ་བསྡད་རེད་བ་ལ། དེ་ཡིན་པ་ཡིན་ཡང་མ་འོངས་པ་ལ་སྤྱི་མཐུན་ཡག་པོ་ཡོང་དགོས་ཡ་དང་གནས་སྟངས་དེ་གི་ཐོག་ལ་ཡོང་ཡ་ལ་ངའི་བསམ་པ་ཡིན་ན་སྤྱི་མཐུན་ཡག་པོ་དང་དེ་འདྲའི་ཡོང་ཡ་གལ་ཆེན་པོ་ལས་གཙོ་ཆེ་ཤོས་མང་ཚོགས་དེ་གི་དགོངས་པ་བཞེས་སྟངས་དེ་ཡག་པོ་ཅིག་དགོས་ཀྱི་འདུག་དྲན་གྱི་འདུག་ད་ལྟ་ཆ་ལ་ཡ་སེམས་ཕངས་པ་ཅིག་ལ་བཙན་བྱོལ་ནང་ལོགས་ལ་མང་ཚོགས་ལ་ཡ། མི་རིགས་གཅིག་གི་མཐོ་ཚད་ཀྱི་ཐོག་ནས་ཁ་ཤུགས་འདྲ་བོ་དེ་ཞེ་དྲག་ཡོད་མ་རེད། ལངས་ཤུགས་དེ་ཞེ་དྲག་ཡོད་མ་རེད་ད། ཨ་ནི་རང་སོ་སོ་གི་དགའ་མིན་གང་བྱེད་ས་ཡིན་ན་དེ་གི་རྗེས་ལ་རྒྱུགས་ནས་འགྲོ་བསྡད་ཡ་ཅིག་མ་གཏོགས་མི་རིགས་གཅིག་གི་མཐོ་ཚད་དེ་འཛམ་བུ་གླིང་གི་ནང་ལོགས་ལ་རྒྱལ་ཁབ་མང་ཆེ་བ་དེ་ད་རང་བཙན་ཤོད་རང་བཙན་ལེན་རང་བཙན་ཤོད་རང་བཙན་ལེན་དེ་གི་རྐྱང་པ་རེད། དུས་ཚོད་ཀྱི་ལེན་པའི་སྐབས་ལ་ཡིན་པ་ཡིན་ན་ཡང་མང་ཚོགས་ཀྱི་འགན་འཁུར་སྟངས་གཞུང་འཛིན་ཚོ་གི་འགན་འཁུར་སྟངས། འོ་དེ་ཡིན་དུས་གང་ལ་ད་ལྟ་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡང་མི་རིགས་དེ་གི་མཐོ་ཚད་ཀྱི་ཆེད་དུ་འགན་འཁུར་མཁན་དེ་དཔེ་ཧ་ཅང་ཉུང་ཉུང་ཞེ་དྲག་མང་ཚོགས་ནང་ལོགས་ཡིན་པ་ཡིན་ན་ཡང་ང་ནང་བཞིན་གྱི་ངེད་ཀྱི་ལྟ་སྣང་དེ་ག་རེ་འཁོར་བསྡད་ཀྱི་ཡོད་ཟེར་ན། ཏོག་ཙམ་མི་རབས་རྒན་པ་ཚོ་གི་སློབ་གསོ་སྐྱོན་སྟངས་དེ་ང་སྐྱོ་པོ་རེད་ཅེས་མཐོང་བསྡད་ཀྱི་ཡོད། སོ་སོ་རང་ཉིད་འདྲ་བོ་ཡིན་ན་དགོན་པ་ཁག་ལ་འཚར་ལོངས་བྱུང་ནས་ཡོང་པ་རེད། རྒན་རྣམ་པ་ཚོ་གི་སློབ་གསོ་སྐྱོན་པའི་སྐབས་ལ་ཡང་ཅིག་སྡེ་ཚན་གཉིས། སྤྱིར་སངས་རྒྱས་ཀྱི་བསྟན་པ། བྱེ་བྲག་ཏུ་ཡང་སོ་སོའི་ཆོས་བརྒྱུད་གང་གི་ཁོངས་སུ་གཏོགས་པ་ཡིན་པས་དེ་གི་གསུང་དང་དེ་ཚོ་མ་ཉམས་རྒྱུན་འཛིན་བྱེད་ཡག་གི་ཐོག་ནས་ལམ་སྟོན་ཕེབས་དགོས་ཡོད་རེད། སྡེ་ཚན་གཅིག་དེ་བོད་མི་རིགས་དེ་ཉམ་ཐག་པའི་སྐབས་ལ་ཡང་སེམས་ཤུགས་འཁུར་སྟངས་དེ་བྱེད་དགོས་ཡོད་རེད་དེ། ད་ལྟའི་བཙན་བྱོལ་ནང་ལོགས་ལ་ཡང་དེ་འདྲའི་གི་མི་ནང་ལོགས་ལ་ཡིན་པ་ཡིན་ན་རྒན་གཞོན་རྒན་པ་ཚོ་གི་ག་བ་འདྲ་ཅིག་བལྟས་པ་ཡིན་ན་མི་རབས་གཞོན་པ་ཚོ་ལ། བོད་རྩ་དོན་དང་མི་རིགས་ཀྱི་འཐབ་རྩོད་དེ་གལ་གནད་ལས་ཆེ་སའི་ཆོལ་ཁ་གི་ཞེན་དུ་གཙོ་བོ་ལྷག་པའི་རྣམ་པ་འདྲ་པོ་ཅིག་དེ་རང་བཞིན་ནས་ད་ན་ནིང་ད་ལོ་དེ་ཚོ་མཐོང་བསྡད་ཡ་ཅིག་འདུག་དེ་འདྲའི་དེ་གི་ང་ཚོ་མ་འོངས་པ་ལ་མི་རིགས་དེ་གི་འཐབ་རྩོད་ཀྱི་འགག་རྡོ་བཙུགས་ཏེ་ཆོལ་ཁ་གི་ཞེན་ཁོག་ལྷག་ཡ་དེ་རེད་དྲན་གྱི་འདུག་དེ་ལྷག་དེ་ངས་དེ་མང་ཆེ་བ་རྒན་པ་དེ་ཚོ་ནང་ལོགས་ཀྱི་གཞོན་རབས་ཚོ་ལ་དེ་ལྷག་དེ་ཡོད་དེ་དེ་ཚོ་ལ་ཡ། མདོ་དབུས་ཁམས་གསུམ་གྱི་གཞོན་རབས་ཚོ་གིས་དེ་གཙོ་བོ་མ་བལྟ་བྱས་ནས་ང་ཚོ་མི་རིགས་གཅིག་གི་འཐབ་རྩོད་དེ་ཆོལ་ཁ་གཅིག་གིས་བྱེད་ཐུབ་མ་རེད་པ། མདོ་དབུས་ཁམས་གསུམ་རྡོག་རྩ་གཅིག་ལ་སྒྲིལ་དགོས་དུས་གང་ལ་དེ་ཚོའི་སྐོར་ལ་ང་ཚོ་གང་ག་གི་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་ནས་དྲན་གྱི་འདུག་རེད། ད་ད་ག་ལ་ཡིན་དངོས་གནས་རེད། ད་སྤྱིར་བཏང་ནས་དགེ་བཤེས་ལགས་ད་གདན་ས་ཆེན་པོ་འབྲས་སྤུངས། ཨ་ནི་བློ་གསལ་གླིང་མཁས་དབང་བྱས་པའི་བློ་གསལ་གླིང་གྲྭ་ཚང་གི་ད་དགེ་བཤེས་ཅིག་ལྷ་རམས་པ་རེད། ཨ་ནི་ང་རང་ཆ་བཞག་ན་མི་གྲྭ་བ་རྒྱུན་མ་ཆད་ཨ་ནི་བློ་གསལ་གླིང་གི་ཁོངས་འགྲོ་ཅིག་རེད། ཡིན་ན་ཡང་ད་སྐབས་དེ་དུས་སྐབས་ལ་ཡ་59་བྱས་60། དེ་ནས་བྱས་པའི་ད་ང་ཚོའི་ད་རྒན་རབས་དེ་རྫོགས་འགྲོ་གི་རེད། ཁོ་ཚོའི་སྐབས་ལ་ཡང་ང་ཚོ་ད་ཆུང་ཆུང་རེད། ཁོ་ཚོ་ལ་འཚར་ལོངས་བྱས་ཡོད་རེད། དེ་ཚོ་ཧང་སང་ཡ་གི་ད་འདི་གི་བསམ་བློ་བཏང་དུས་གང་ལ། ཅིག་མཚམས་མཚམས་སེམས་ལ་ཡ། ཅིག་ག་རེ་ཟེར་དགོས་རེད། ཅིག་ད་མེད་པའི་སྐབས་དེ་ལ་སྐྱོ་སྣང་བྱས། ཡོད་པའི་སྐབས་དེ་ཆུང་ཆུང་སྒང་ནས་ད་དེ་ཚོ་བཀའ་དྲིན་ལ་བརྟེན་ནས་ད་ལྟ་སོ་སོ་དེ་འདྲའི་ཅིག་འཛམ་བུ་གླིང་ནང་ལོགས་ལ་གནས་ཐུབ་པ་ཅིག་དང་། ཨ་ནི་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བསམ་བློ་བཏང་ཡ་གི་དེ་འདྲའི་གི་ཨ་ནི་སྤོབས་པ་སླེབས་ཡ་དེ། དགེ་བའི་བཤེས་གཉེན་དེ་ཚོ་ཐུགས་རྗེ་བཀའ་དྲིན་ཅིག་དང་། ཨ་ནི་དགེ་འདུན་མང་། ཨ་ནི་གདན་ས་གསུམ་གྱི་དགེ་འདུན་མང་། དེ་ཚོའི་ཐུགས་རྗེ་བཀའ་དྲིན་ད་ང་ཚོ་མ་ཚོ་ཆོས་གྲོགས་ད་ཆོས་ཀྱི་གྲོགས་པོ་དེ་ཚོའི་བཀའ་དྲིན་ལ་བརྟེན་ནས། ཨ་ནི་དུས་དང་རྣམ་པ་ཀུན་ཏུ་སེམས་ནང་ལོགས་ལ་ཡ་ག་དུས་ཡིན་ན་མི་རིགས་དང་རྒྱལ་ཁབ་ཟེར་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཡིན་དུས། ཨ་ནི་ད་ལྟའི་ཆ་བཞག་ན་ད་རྒན་པ་ཚོ་རྒན་རིམ་རྫོགས་འགྲོ་གི་རེད་དེ། ད་སྐབས་སུ་བབ་ང་ཚོ་གང་ལས་དགོས་རེད། ད་མ་འོངས་པ་གཞོན་སྐྱེས་ལ་རྩིས་སྤྲད་དེ། ང་ཚོའི་གདན་ས་ཁག་ལ་དགེ་བའི་བཤེས་གཉེན་ཚོས་ལབ་དུས་གང་ལ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་དུས་ནམ་ཡང་ཡོད་མ་རེད། ཆུ་དང་འོ་མ་སྤྲད་པ་ནང་བཞིན། དེ་འདྲའི་གི་ལྟ་བ་ཅིག་ང་ཚོ་ནང་ལ་ཡོད་རེད། དེ་ལྷག་པར་དུ་གཙོ་བོ་མི་རིགས་དང་རྒྱལ་ཁབ་ལ་ཡང་བསམ་བློ་བཏང་ནས་ནི་ཨ་ནི་བཀའ་སློབ་གནང་གི་རེད། ཨ་ནི་ཡིན་གཅིག་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་བསྟན་པའི་བདག་པོ་གིས་བཀའ་སློབ་ག་རེ་གནང་བ་དང་བོད་གཞུང་གིས་ག་རེ་གིས་མ་གནང་བ་གང་ཡིན་པ་དེ་ཉམས་ལེན་བྱས་ནས་བསྡད་དགོས་རེད། ཨ་ནི་ད་དེ་འདྲ་ཡིན་ཟེར་དུས་གང་ལ། ད་ད་ལྟའི་གི་དུས་ཚོད་འདི་ལ་རྒན་རབས་རྫོགས་འགྲོ་གི་འདུག་ད་རྒྱལ་བ་ཡིད་བཞིན་ནོར་བུ་འདི་ད་ག་རོ་ད་ཆོས་ཉིད་རེད་བ། ད་མི་རྟག་པའི་རང་བཞིན་ཡིན་ཟེར་དུས་གང་ཚང་མ་ད་འདི་བློ་ཕམ་པོ་ཞེ་པོ་ཅིག་མཚམས་མཚམས་ཅིག་མ་འོངས་པ་གི་སངས་རྒྱས་ཀྱི་བསྟན་པ་ཡིན་ན་རེད། བོད་རྒྱལ་ཁབ་འདི་སྤྱན་རས་གཟིགས་ཀྱི་ཡང་སྲིད་ཅིག་ཡོད་རེད་བ། ད་དེ་དངོས་གནས་དྲང་གནས་ཅིག་བྱུང་ན། ཅིག་ད་ལྟ་ཞལ་བཞུགས་པའི་སྐབས་ལ་ཁོ་རང་གི་སྐུ་ཚབ་ཀྱི་མ་ཚུར་འདི་ངེད་ཀྱི་ད་མི་རིགས་འདི་གི་རྒྱལ་ཁབ་ཀྱི་འདི་གི་ཆེད་དུ་ལ་ཡ་རྒྱུ་སྐྱོང་ཡིན་ཁོ་རང་ཡིན། ཁོ་རང་རྗེས་མ་ཚོ་འདི་མ་ད་ཅིག་བརྒྱུད་རིམ་འགྲོ་སྟངས་ཅིག་འདི་འདྲ་ཅིག་བཀའ་སློབ་ཅིག་ཡོད་རེད། མ་འོངས་པ་ཡང་སྲིད་དེ་ཏན་ཏན་ང་ཡོང་པ་ཡིན་ན་ངས་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ལས་ཀ་བྱེད་མཁན་ཅིག་སླེབས་པ་ཡིན་ན་དེ་གི་ཡང་སྲིད་ངོས་ལེན་རེད། དེ་ལྟོ་ཤི་རྒྱག་མཁན་སླེབས་པ་ཡིན་ན་ང་རྩ་བ་ཡིན་དེ་ཡང་སྲིད་ཅིག་ངོས་ལེན་བྱས་མེད། དེ་འདྲའི་བཀའ་སློབ་ནན་ཏན་གསུངས་ཡོད་རེད་དེ། ང་ཚོའི་མི་རིགས་ད་ལྟའི་གི་ནི་བོད་ཕྱི་ནང་གཉིས་ལ་བོད་རིགས་སྤུན་ཟླ་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དྲན་གྱི་འདུག་ད་དེ་འདྲ་ཡིན་སོང་དུས་སྒང་ལ་ད་ད་ལྟའི་གི་ཆ་ལ་ད་སྤྱི་འཐུས་རྣམ་པ་ཚོ་གིས་ཁ་སང་ཉེ་ཆར་སྤྱི་ཟླ་9་པའི་གི་གྲོས་ཚོགས་ཚོགས་རེད། སྐབས་དེ་དུས་སྒང་ལ་ད་ཅི་སྤྱི་འཐུས་རྣམ་པ་ཚོ་ནས་དྲང་གནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཁྱོད་རང་ཚོ་གི་བརྡར་ཤ་བྱེད་བྱེད་ནས། དཔེ་མི་སྲིད་ཡག་པོ་ཅིག་ལ་འཕྲིན་བཅར་ཨང་39་གི་སྐོར་ལ་ཡ་གསལ་པོ་ཞེ་པོ་ཅིག་བཟོ་ཐུབ་པ་རེད། དེས་ད་དཔེ་ཡག་པོ་ཆགས་བྱས་ནས་ལམ་སྟོན་མང་པོ་ཞིག་བཏོན། ད་དེང་སང་དམ་བཅའ་བཞག་སྟངས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཅིག་འཆར་གཞི་བཀོད་སྟངས་ཡིན་ན་རེད། དཔེ་ཧང་སང་ཡག་གི་ཡག་པོ། དངོས་གནས་དྲང་གནས་འཛམ་བུ་གླིང་མི་གི་ལྟ་དུས་གང་ད་དང་ད་དཔེ་སྤྱི་ཟླ་9་པའི་གི་གྲོས་ཚོགས་འདི་ནས་བྱས་པའི་ད་ཁོ་ཚོས་གི་ཐག་གཅོད་ཅིག་བྱས་དེ་ལ་བརྟེན་ནས་དཔེ་མི་སྲིད་གི་ད་ཡག་པོ་ཞེ་པོ་ཆགས་པ་མ་ཚད། ཡིན་ན་ཡང་ད་རེ་ཟུང་ཅིག་དངོས་གནས་དྲང་གནས་ཅིག་རྡ་རམ་ས་ལ་ཡོང་དགེ་འདུན་མང་ལ་དུ་ཤ་རྒྱབ་སྐད་འབོད་བྱས། གང་གཞི་རིམ་མི་མང་ཡིན་ཚེ་མིང་དེ་འདྲ་བཏགས་བྱས་ཏེ་གཞི་རིམ་མི་མང་ཚུད་དགོས་མེད་ཅེས་ད་མགོ་མི་ཚུད། དེ་ཚོ་ཐོག་ལ་ད་གས་ད་ཅིག་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་བོད་ཀྱི་བཞུགས་བསྡད་ཡོད་རེད། ཨ་ནི་བ་ལ་ནི་བོད་མི་རིགས་ཀྱི་རྒྱལ་ཁབ་དང་ཨ་ནི་མི་རིགས་ཆེད་དུ་དཀའ་ལས་རྒྱག་མཁན་སྤྱི་འཐུས་རྣམ་པ་ཚོ་ལ་དེ་འདྲས་ཅིག་ཨ་ནི་འགྲོ་ལམ་བཀག་ཡ་འདྲ་བོ་དང་དུ་ཤ་རྒྱག་ཡ་དེ་འདྲས་བྱེད་པར་བལྟས་ན་ང་ཚོས་བསམ་བློ་ཡག་པོ་བཏང་ནས་ཕར་བལྟ་འོང་དུས་གང་ལ་དཔེ་སེམས་པ་སྐྱོ་ཡ་ཅིག་ཆགས་སོང་། ཡིན་ནའི་ད་སྤྱི་བཏང་ང་ཚོའི་གི་སྤྱི་འཐུས་འདི་ང་རང་ཚོའི་མི་མང་བསྐོས་རྒྱུ་རེད། ང་རང་ཚོ་གི་བདག་དབང་ཡོངས་སུ་མི་སྒེར་སོ་སོའི་བདག་དབང་ཡོངས་སུ་སྤྱི་འཐུས་རྣམ་པ་ཚོ་ལ་ཕུལ་ཚར་རེད། ཡིན་ནའི་མཚམས་མཚམས་ཕུལ་ཚར་ན་ཡང་མཚམས་མཚམས་སོ་སོའི་བསམ་འཆར་དེ་འདྲ་ཡོད་ན་ཡང་མིན་ན་ཡིག་ཐོག་ནས་ཕུལ་ཡ་འདྲ་བོ་དང་ཡང་མིན་ན་ཅིག་བརྒྱུད་རིམ་གཞན་མའི་བརྒྱུད་ནས་ཡར་ཅིག་ཞུ་ཡས་ཅིག་རེད་མ་གཏོགས། ད་དེ་འདྲས་ཡོང་ནས་ཅིག་ང་ཚོས་མ་སོང་ན་ད་བྱ་ཚོགས་ནང་བཞིན་བྱས་ནས་ཅིག་སྤྱི་ཚོགས་ནང་ལ་ཡང་དེ་འདྲས་ཀྱི་དམིགས་བུ་གདུལ་བྱ་བསྟན་པ་ཡིན་ན། དེ་གི་ང་ཚོ་ལ་མ་འོངས་པ་ཨ་ནི་རྒྱལ་ཁབ་འདི་གི་ཆེད་དུ་ལ་ཆབ་སྲིད་ཡིན་ན་རེད། ཆོས་ཕྱོགས་ཐོག་ནས་ཡིན་ན་རེད། མི་རིགས་འདི་གི་བཟང་སྤྱོད་ནང་དུ་མི་བཤད་དུ་བཟང་སྤྱོད་བཤད་དུས་དུ་རྒྱ་རོམ་གྱི་བཀའ་བརྩི་བཀུར་རེད་ཅེས་དེ་འདྲའི་མང་པོ་ཅིག་སྐད་ཆ་བཤད་ཀྱི་ནས་ཨ་ནི་མི་མང་ནང་ལ་ཡ་ཨ་ནི་འབུར་འཇོམས་བྱས་ནས་རྒྱལ་བ་གཞོན་ནུ་གི་མཚན་དེ་མི་འདིར་བྱེད་དུས་ང་ཚོ་བློ་ཕམ་པོ་ཞེ་པོ་ཅིག་ཡོང་གི་འདུག་ཡིན་ན་ད་ལན་སྤྱི་འཐུས་རྣམ་པ་ཚོ་གིས་དཀའ་ལས་དེ་འདྲ་བརྒྱབ་བྱས་ནས་ད་འཕྲིན་བཅར་ཨང་39་ཐོག་ལ་ཡ་གཙང་མ་ཅིག་ཆགས། དམ་འབུལ་བྱེད་ས་དེ་ཏག་ཏག་སྔོན་མ་ནས་བཟོས་ཚར་རེད། ད་ད་ལན་འགྱུར་བ་ཞེ་པོ་མང་པོ་བཏང་ཡོད་རེད། ད་ལས་སླ་རུ་ཞེ་པོ་ཕྱིན་ཚར་རེད། ད་ཡིན་ནའི་ད་འདིའི་ཆ་བཞག་ན་ང་ཚོ་སྤྱི་བཏང་ནས་ང་ཚོའི་གི་ད་སྤྱི་འཐུས་ལྷན་ཁང་བཀའ་ཤག་ཨ་ནི་ཁྲིམས་བཟོ་ལྷན་ཁང་འོ་ད་འདི་གསུམ་འདི་ད་ང་ཚོའི་ད་དམངས་གཙོ་ཀ་བ་གསུམ་ཟེར་གྱི་ཡོད་རེད། ད་འདི་ང་ཚོའི་དམངས་གཙོ་ཀ་བ་གསུམ་འདི་ཏག་ཏག་རེ་ཞིག་གནས་བསྡད་ཡོད་རེད། ཡིན་ནའི་བར་ཅིག་ལ་འཕྲིན་བཅར་ཨང་39་རྙོག་དྲ་དེ་བྱུང་ནས་ད་ད་ལན་སྤྱི་འཐུས་རྣམ་པ་ཚོ་གིས་སྤྱི་ཟླ་9་པའི་ནང་ལ་དཔེ་གཙང་མ་གཙང་རྐྱང་བཟོས་ཚར་རེད། ད་འདི་གི་རྐྱེན་བྱས་ནས་ད་ད་ལྟའི་ཆ་ལ་ང་ཚོའི་གི་སྤྱི་འཐུས་རྣམ་པ་ཚོ་གིས་ཆོས་ཕྱོགས་ག་པར་ཕེབས་ཀྱི་ཡོད་ན་དངོས་གནས་དྲང་གནས་རྒྱལ་ཁབ་དང་མི་རིགས་ཆེད་ལ་སྤུན་ཟླ་སྤྱི་འཐུས་རྣམ་པ་གཉིས་ཡིན་ན་དཔེ་ཧང་སང་ཡག་གི་བཀའ་སློབ་ཡག་པོ་གནང་གི་འདུག་མི་མང་སློབ་གསོ་ཡག་པོ་སྤྲད་ཀྱི་འདུག་དེ་འདྲ་ཡིན་སོང་ཙང་དུས་གང་ལ་ད་ད་ལྟའི་ཁོ་ཚོ་གི་ཕ་གི་ལ་དེ་འདྲའི་ཅིག་ང་ཚོ་གི་དེ་ཅིག་སྤྱོད་པ་མ་རུང་བ་བསྟན་ནས་ཧ་ཅང་གི་དེ་འདྲ་བྱེད་པ་འདི་ལ་དེ་དུས་ཁྱོད་རང་ཚོ་གི་ཕ་གི་ནང་ལ་ཨ་ནི་ཁོ་ཚོ་ལ་ཨ་ནི་བསམ་བློ་ནང་ལོགས་ལ་ད་འདི་ཚོ་ལ་སྙིང་རྗེ་བྱེད་ཡས་ཀྱི་འོས་བབ་ཅིག་དང་ཡང་འདི་ཚོ་གི་བསམ་བློ་ནང་ལོགས་སུ་ལ་ཅིག་ནང་ལོགས་ལ་ཡང་འཛུལ་ཡོད་མེད་ཀྱི་ཨ་ནི་ཁྱོད་རང་ཚོ་ཚོར་བ་ག་འདྲ་ཡོང་གི་ཡོད་ན། ད་ད་ལྟ་ཁ་སང་ང་ཚོ་ཕྱི་ཟླ་9་པའི་གྲོས་ཚོགས་སྐོར་ལ་ཡ་རྡ་རམ་ས་ལ་གནས་སྟངས་ཅིག་བྱུང་ཡོད་རེད་བ་ལ། དེ་ང་ཚོ་སྒེར་སོ་སོ་ལ་ཡ་ཚོར་བ་དེ་བདེ་སྡུག་ཟེར་ནས་ཁྱད་མི་འདུག་ཚོར་བ་ཡག་པ་དང་སྡུག་པ་ག་ཚད་ཅིག་ཡོང་རེད། ཡིན་ནའང་ང་ཚོའི་གཞིས་བཞུགས་བོད་མི་ཚོ་ལ་ཕར་ལྟ་ནས་བོད་པའི་འཐབ་རྩོད་ཉག་ཕྲ་བའི་སྐབས་ལ་ལྟ་ཡོང་དུས་གང་ལ་ཁོ་སེམས་པ་སྐྱོ་དགོས་ཡག་གི་གནས་སྟངས་ཅིག་མཐོང་དགོས་ཡོད་རེད། མཐོང་དགོས་ཡག་དེ་ག་རེ་བྱས་རེད་ཟེར་ན། རྗེ་གུང་ཐང་རིན་པོ་ཆེ་གིས་རྩ་བ་སྤངས་ནས་ཡང་དག་ང་ཚོས་ཤེས་གསུངས་པ་ནང་བཞིན་གྱི་ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་འཐབ་རྩོད་དེ་ཆེ་ས་དེ་བཞག་དགྲ་བོ་ཁ་གཏད་བཅག་ས་དེ་བཞག་ནས་ནང་ཁུལ་ལ་ཡ་ཆུང་ས་ཅིག་ལ་མགོ་འཁོར་ནས་ཨ་ནི་དཔུང་སྒྲིག་གི་རྣམ་པ་འདྲ་བསྟན་ཏེ་ཨ་ཁ་སྙིང་རྗེ་བསམ་པ་འདྲ་བོ་ཅིག་གནས་སྟངས་ཡོང་དགོས་ཡ་དེ་དེ་རེད། གང་ཡིན་ཞེ་ན་ང་ཚོས་ཕར་ལྟ་བསྡད་དུས་གང་ལ་དགྲ་བོ་རྒྱ་དམར་གཞུང་གིས་ཐབས་ཇུས་གསུམ་བསྟན་དགོས་ཡོད་རེད། ཐབས་ཇུས་གསུམ་དེ་ག་རེ་རེད་ཟེར་ན། རྒྱལ་བ་སྐུ་ཕྲེང་14་པ་དེ་བཙན་བྱོལ་ལ་སླེབས་ནས་ལོ་65་རིང་ལ་ཡ་རྗེས་ཤུལ་གྱི་ཐོག་ལ་གནས་སྟངས་ཆེ་ཁག་གཉིས་ཡོད། ཆེ་ཁག་གཅིག་དེ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་རེད། ཨ་ནི་གཅིག་སྦག་ས་ལ་ཕེབས་པའི་རྒན་རྣམ་པ་ཚོ་ཡིན་པ་ཡིན་ན་རེད། ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ལོ་65་རིང་ལ་བོད་བརྒྱུད་ནང་བསྟན་དེ་རྗེས་ཤུལ་ཐོག་ལ་ཁྱབ་སྤེལ་དང་དར་སྤེལ་དང་། མཐའ་མ་དེ་ལ་ཡང་ང་ཚོ་བོད་བརྒྱུད་ནང་བསྟན་དེ་མཐའ་མ་དེ་ཆོས་ལུགས་ཙམ་མ་ཡིན་པ་སེམས་ཁམས་ཚན་རིག་པ་རེད་ཟེར་གྱི། ཚན་རིག་པ་མཉམ་དུ་ལ་འགྲོ་དུས་འགྲོ་ཆོག་ཡ་ཅིག་དང་། ལྷག་པར་དུ་སེམས་ཁམས་ཚན་རིག་པ་ཟེར་ཡ་དེ་གི་བོད་བརྒྱུད་ནང་བསྟན་དེ་མིང་དེ་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ནུས་པ་གཟི་བརྗིད། དེ་འོག་ལ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་གཙོས་པའི་ཅིག་དགེ་བསྙེན་གྱི་སྡེ་ཆ་ཚང་གི་རྒྱས་བཤད་ཀྱི་ཐོག་ལ་ཤུགས་སྣོན་བརྒྱབ་པ་ལ་བརྟེན་ནས་ད་ལྟ་ཆེ་མཐོང་དེ་འདྲ་ཅིག་རག་ཡོད་རེད། དེ་འདྲའི་རག་ཡོང་པའི་སྐབས་དེ་ལ་རྒྱ་ནག་གཞུང་གིས་དེ་གོ་ནས། དེ་ལ་ཡང་2017ནས་བཟུང་ནས་ད་ལྟ་ཞི་ཅིན་ཕིང་2011ལ་ལངས་པ་རེད་བ། ཁོས་ཀྱི་རིམ་པས་བྱས་ནས་ད་ལྟ་ང་རང་ཚོ་གི་བོད་བརྒྱུད་ནང་བསྟན་དེ་རྩ་ཆེན་པོ་རྒྱས་བཤད་ཀྱི་ཐོག་ལ་སེམས་ཁམས་ཚན་རིག་ལ་ཡང་འགྲན་རྩོད་འགྲོ་ཐུབ་མཁན་དེ་ཡང་ཁོ་ཚོས་ཀྱི་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཆོས་ལུགས་ཅན་དུ་བསྒྱུར་ཡོང་དགོས་པ་རེད། རིམ་པས་རིམ་པས་རྒྱས་བཤད་ཀྱི་ནང་ལོགས་ལ་ཡ་དེ་རྒྱལ་ཁབ་ཀྱི་ཁོ་རང་ཚོའི་མིང་ཁོ་ནས་ཨ་ནི་ཀྲུང་གོ་ཆོས་ལུགས་ཟེར་ཡ་དང་། དེ་འདྲའི་གི་བསྒྱུར་ཡག་གི་ཐབས་ལམ་གཅིག་ཐོན་དགོས་པ་རེད། གཉིས་པ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་14པ་དེ་ལ་འཛམ་བུ་གླིང་གི་ནང་ལོགས་ལ་ཆོས་ལུགས་གཡོ་བ་མེད་པའི་ཐོག་ནས་དགའ་མོས་བྱེད་མཁན་མི་དུང་ཕྱུར་མང་པོ་སླེབས་ཀྱི་ཡོད་རེད། དེ་འདྲའི་གི་གཟི་བརྗིད་དེ་ལ་བརྟེན་ནས་རྒྱ་ནག་གཞུང་གིས་སྐུ་ཕྲེང་14པ་དེ་མི་ཡུལ་ལུང་པ་ལ་ཁ་བྲལ་བཏང་བ་རེད། ད་ལྟ་བར་དུ་ཁོ་ཚོས་ཀྱི་མཚན་སྨད་དེ་ཚད་ཅིག་ཤོར་བ་རེད། ཡིན་པས་ན་སྐུ་ཕྲེང་15པ་དེ་ཁོ་ཚོས་ཀྱི་ཆབ་སྲིད་ཀྱི་དགོས་དབང་གི་ཐོག་ནས་ཁོ་ཚོས་ཀྱི་བདག་པོ་རྒྱག་ཡག་དང་དེ་འདྲའི་བཟོ་ཡག་གི་ཐད་ནས་ཀླ་ཀློ་ཆོས་ཁས་མ་ལེན་ཅིག་གི་དེ་ཡང་ལས་གཞི་ཅིག་བརྩམས་ཡོང་གི་ཡོད་རེད། ལས་གཞི་གཉིས་པ་དེ་རེད། ལས་གཞི་གཅིག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། བཙན་བྱོལ་བོད་མི་ཚོ་གི་བཀའ་དྲིན་ལ་བརྟེན་ནས་འཛམ་གླིང་གི་རྒྱལ་སྤྱི་གི་ནང་ལོགས་ཀྱི་ཚོགས་འདུ་ཁག་ཡིན་པ་ཡིན་ན་ཡང་རེད། རྒྱལ་སྤྱི་གི་ཁོར་ཡུག་ནང་ལོགས་ལ་Tibetan ཟེར་དེ་མང་པོ་ངས་ད་མེད་པ་འདྲ་བོ་ཅིག་བཟོ་ཐུབ་ཡོང་གི་ཡོད་རེད། དེ་འདྲའི་གི་ལོ་65འི་རིང་ལ་ཡ་ཞི་རྒྱས་དང་བཅས་ནས་དེ་འདྲའི་བཟོས་པ་དེ་ལ་ཡ་དགྲ་བོ་རྒྱ་དམར་གཞུང་གིས་ཕྲག་དོག་དང་འགྲན་སེམས། འཁོན་འཛིན་གྱི་ཐོག་ནས་ད་དེ་རྒྱལ་སྤྱི་གི་ཐོག་ལ་ཡ་དྲ་རྒྱ་ཡིན་པ་ཡིན་ན་རེད། ག་འདྲའི་ཅིག་གི་ཐོག་ལ་མར་བཀག་ཡག་གི་ཆེད་དུ་ཤིས་ཙང་ཟེར་ཡ་དེ་བཟོ་དུས་སྒང་ལ་ད་འཛམ་བུ་གླིང་ལ་དེ་གཏོང་ཡོང་བ་རེད། དེ་བྱེད་དུས་སྒང་ལ་བོད་དེ་ཤིས་ཙང་རེད་ཟེར་གྱི། ཁོ་ཚོའི་གི་གནས་སྟངས་དེ་ཚོ་ལ་ལྟ་ཡོང་དུས་སྒང་ལ་རྒྱ་ནག་གཞུང་གི་ཐབས་ཇུས་དེ་དེ་འདྲའི་ཅིག་བསྟན་འདུག་གོ་རེད། བཙན་བྱོལ་ནང་ལོགས་ལ་ཡ་མི་ཉུང་ཤས་ཅིག་གིས། ང་རྒྱལ་བ་རིན་པོ་ཆེ་བཀའ་སྩལ་དགོས་ཡོད་ཟེར་ཡ་གཅིག་བྱས། གཉིས་པ་དེ་རང་གི་འདོད་དོན་མ་འགྲུབ་ཡག་གི་ཆེད་དུ་གོང་ས་མཆོག་གི་བཀའ་རེད་ཟེར་ནས་ཚེ་ཁོ། གསུམ་པ་དེ་དཔུང་སྒྲིག་འདྲ་བོ་ཅིག་བྱས་ནས་བཞུགས་སྒར་རྡ་རམ་ས་འདྲ་བོ་དང་ས་གནས་ཁྲོད་ལ་ཡ་སྐད་འབོད་འདྲ་བོ་དང་རྣམ་འགྱུར་བསྟན་བསྡད་ཡ་དེ་དོན་དམ་པ་དགོས་དོན་དེ་གོང་ས་མཆོག་གི་དགོངས་གཞི་སྒྲུབ་ཀྱི་ཡོད་མ་རེད་ལ། གོང་ས་མཆོག་བཀའ་སྒྲུབ་ཀྱི་ཡོད་མ་རེད། དེ་གི་ཤུགས་ལ་ག་རེ་སྒྲུབ་དགོས་རེད། དགྲ་བོ་རྒྱ་དམར་གཞུང་གི་འདོད་དོན་སྒྲུབ་ཀྱི་ཡོད་རེད། དགྲ་བོ་རྒྱ་དམར་གཞུང་གི་དམིགས་ཡུལ་དེ་བཙན་བྱོལ་ལ་བོད་མི་ཉུང་ཤོས་དེ་གཅིག་སྒྲིལ་མེད་པ་བཟོ་ཡ་བྱས། ད་ང་རང་ཚོའི་བོད་པའི་གཏམ་དཔེ་བརྗོད་རོགས། ཅིག་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བ་ནང་བཞིན་ཕྱི་དོན་མ་འགྲུབ་ཡག་གི་ཆེད་དུ་ནང་ལོགས་བཀྲ་མ་ཤིས་ཡ་བཟོ་ཡག་གི་ཁོ་ཚོས་འགོ་ཅིག་བཙུགས་ཡོད། རྒྱ་ནག་གཞུང་གི་འགོ་བཙུགས་སྟངས་དེ་ཡ་གྲོང་གཞི་དེ་དཔེ་ངན་པ་འདུག་བསམ་ནས་ང་ནང་བཞིན་བསམ་བློ་ལ་དེ་འདྲ་སླེབས་འདུག་འདུག་གང་ཡིན་ཞེ་ན། དཔེར་ན། ང་རང་ཚོའི་བོད་ནང་ལོགས་ལ་ཡིན་པ་ཡིན་ན་ཡང་2008ནས་ས་བྱི་ཞི་རྒོལ་ཆེན་པོའི་སྐད་འབོད་བྱས་ནས་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་2009ནས་སྐུ་གཟུགས་མཆོད་མེ་ཕུལ་བའི་བརྒྱུད་རིམ་དེ་སླེབས་ཀྱི་ཡོད་རེད་བ། བཙན་བྱོལ་ནང་ལོགས་ལ་དེ་གི་རྗེས་ལ་རྒྱལ་སྤྱི་གི་ཐོག་ལ་ལས་འགུལ་སྤེལ་མཁན་ཡོད་ན་མེད་ན་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་པོ་དེ་རེད། དེ་རྗེས་དེ་2011་2012་13ལ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ལོགས་ལ་དཀྲུག་ཤིང་བསླངས་ཏེ་གཞོན་ནུ་དབུ་མ་དང་རང་བཙན། ཨ་ནི་གཞོན་ནུ་ནང་ལོགས་ལ་ཁ་ཤས་སེམས་ཤུགས་ཅན་དེ་ཚོ་རྒྱལ་བ་རིན་པོ་ཆེ་བཀའ་མ་སྩལ་མཁན་རེད་ཟེར་ནས་དེ་འདྲའི་དུམ་བུ་གཏོང་ཡག་གི་ལས་གཞི་དེ་བརྩམས་ནས་ང་ཚོ་རྒྱལ་སྤྱི་གི་ཐོག་ལ་གང་ཡང་ནུས་པ་ཅིག་ཐོན་ཐུབ་ཀྱི་ཡོད་མ་རེད། དེ་གི་རྗེས་ལ་ཡང་བོད་ནང་ལོགས་ལ་གཅིག་རྗེས་གཉིས་མཐུད་བྱས་ནས་མི་150་མ་འདས་ཚོ་སྐུ་གཟུགས་མཆོད་མེ་རིམ་པ་ཕུལ། བོད་ནང་ལོགས་དམ་དྲག་ཆེ་རུ་འགྲོ་དུས་ལས་གཞི་ཅིག་རྩོམ་དགོས་དྲན་ཡོང་དུས་གང་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ད་རིམ་པས་ཀྱི་དམངས་གཙོ་ཁ་ལ་འཁོར་ནས། ཨ་ནི་དཔེར་ན་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། དོན་ཚན་ཟེར་ན་རེད། གྲོས་ཆོད་ཡིག་ཆ་ཨང་39པ་དེ་ཆོལ་ཁ་གཅིག་གི་བཞག་འཇོག་མ་རེད་ལ། ཆོས་ལུགས་གཅིག་གི་བཞག་འཇོག་མ་རེད། ཆོལ་ཁ་དང་ཆོས་བརྒྱུད་ཀྱི་ཤུགས་རྐྱེན་ཡོད་མ་རེད། གྲོས་ཚོགས་འཐུས་མི་31གིས་གཏན་ལ་ཕབ་པ་དེ། ཨ་ནི་ཕྱིས་སུ་ཡང་མང་ཚོགས་ཀྱི་ཤུགས་རྐྱེན་དང་མང་ཚོགས་ཀྱི་དེ་ལ་ཡང་དཔུང་སྒྲིག་གི་རྣམ་པ་བསྟན་ནས་ནི་གྲོས་ཚོགས་ནང་ལོགས་ཡིན་པས་ན་ཁ་ཤས་བློ་འགྱུར་བ་འགྲོ་བའི་གནས་སྟངས་དེ་ལ་བརྟེན་ནས། ང་རང་ཚོ་གི་གང་ལྟར་ད་ལྟ་བར་དུ་ཡ་2021ནས་ལོ་གསུམ་གྱི་རིང་ལ་ཡ་དུས་ཚོད་གང་ག་ཐག་གཅོད་དེ་ངས་དེ་གི་ཆ་ལ་ང་རང་གི་བསམ་བློ་བཏང་ཐུབ་བྱས་ན་རྒྱ་ནག་གུང་ཁྲན་གཞུང་100%ཡོད་ཀྱི་རེད་དྲན་གྱི་འདུག་ཁོ་ཚོས་དེ་འདྲའི་གཅིག་གི་ཐོག་ནས་ང་ཚོ་མ་འཆམ་ཡག་བཟོ་ཡག་དང་གནས་སྟངས་དེ་རེད་མ་གཏོགས་དེ་དམངས་གཙོ་གི་འགྲོ་སྟངས་དེ་མ་རེད་དྲན་གྱི་འདུག་དཔེར་ན་རྡ་རམ་ས་ལའི་སྐད་འབོད་བྱས་པ་ཡིན་ན་སྨྲ་བརྗོད་རང་དབང་དང་དམངས་གཙོ་ཁ་ལ་འཁོར་ཡག་དེ་ནོར་བ་རེད་དྲན་གྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་བཙུགས་ཡག་དེ་བཙན་བྱོལ་ལ་དམངས་གཙོ་གི་དང་སྨྲ་བརྗོད་རང་དབང་གི་ཁོར་ཡུག་སྤྲོད་ས་མ་རེད་བ། ང་ཚོ་དེ་བཞུགས་སྒར་རྡ་རམ་ས་ལ་དམངས་གཙོ་ཀ་བ་གསུམ་བཙུགས་ཡག་དེ་གཙོ་བོ་གཞིས་བཞུགས་བོད་མི་ཚོ་གི་ཆེད་དུ། གཞིས་བཞུགས་བོད་མི་ཚོ་ལ་ཆོས་དད་རང་དབང་འདུག་ཡ། སྨྲ་བརྗོད་རང་དབང་འདུག་ཡ། གཞིས་བཞུགས་བོད་མི་ཚོ་ལ་ཡིན་པས་ན་བོད་ནང་ལ་བུད་མེད་ཚོ་ལ་ཡ་ཅིག་སྐྱེ་སྒོ་བཀག་ཡ་ལ་སོགས་པའི་རྒྱ་ནག་གཞུང་གིས་རང་དབང་སྤྲད་དགོས་འདུག་སྤྲད་དགོས་མི་འདུག་ གནས་སྟངས་དེ་ཚོ་གི་ཐོག་ནས་ང་ཚོས་ཚུར་ལེན། ཨ་ནི་བཞུགས་སྒར་རྡ་རམ་ས་གཞུང་དེ་མགྲིན་ཚབ་པ་བྱས་ནས་དེ་གི་རྗེས་ཤུལ་གྱི་ཐོག་ལ་ཚོགས་འདུ་ཁག་ལ་ཕར་དྲངས་དགོས་ཡ་དེ་རེད་དེ། ཡིན་ནའི་ད་ལྟ་ཆ་ལ་དེ་འདྲའི་གི་ནུས་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། མང་ཚོགས་ནང་ལོགས་ལ་དེ་བྱས་ཏེ་ངས་སྡོམ་བརྒྱབ་ནས་ཞུས་པ་ཡིན་ན། མང་ཚོགས་ཀྱི་ངོས་ནས་ཅིག་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཡང་ནས་ཡང་ནས་བེད་སྤྱོད་བཏང་བསྡད་མཁན་དང་གཅིག་ཆོལ་ཁ་ཡང་ནས་ཡང་ནས་བེད་སྤྱོད་བཏང་བསྡད་མཁན་དང་གཉིས། སྨྲ་བརྗོད་རང་དབང་ཡང་ནས་ཡང་ནས་བེད་སྤྱོད་བཏང་བསྡད་མཁན་དེ་ཚོའི་རྒྱབ་ལ་ངེས་པར་དུ་ཞིབ་འཇུག་མ་བྱས་པ་ཡིན་ན། ཨ་ནི་ང་ཚོ་༸གོང་ས་མཆོག་འདྲ་བོ་ཅིག་སྐུ་ཚེ་མ་ཐུབ་པའི་དུས་བྱས་པ་ཡིན་ན། ཨ་ནི་ང་ཚོ་སྡེ་ཚན་སོ་སོ་ལ་འགྲོ་ཡག་གི་ཉེན་ཁ་འདུག་བ་བསམ་པ་འདྲ་བོ་ཅིག་ད་ལྟ་སེམས་འཚབ་ཟེར་ན་རེད། བློ་ཕམ་ཟེར་ན་རེད། དེ་རང་ས་ནས་བཏང་ཐུབ་ཀྱི་ཡོད། འོ་དེ་ང་ད་ཚང་མ་བདེན་པ་རེད། ད་ཡིན་ནའི་དངོས་གནས་དྲང་གནས་དུས་ཚོད་འདི་འདྲ་ཅིག་སྒང་ལ་ཡ། ཨ་ནི་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུ་གིས་འཛམ་བུ་གླིང་ནང་ལོགས་ལ་བོད་ཀྱི་སྤྱི་ནོར་ནང་ཆོས་འདི་དང་དར་སྤེལ་ཆགས། ཚན་རིག་གི་ནང་པ་སངས་རྒྱས་པའི་དེ་ནི་བསྟན་པ་འདི་ཚན་རིག་དང་དེ་ནི་དཔུང་པ་མཉམ་གཅིག་དང་འདྲ་མཉམ་གྱི་ཨ་ནི་བྱས་བྱས་མ་འོངས་པ་ལ་ཡང་ཨ་ནི་བོད་པའི་གི་ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་འདི་ད་བོད་མི་རིགས་ཀྱི་ད་བླ་སྲོག་འདི་ཡིན་པ་འདི་ད་ང་ཚོ་གསལ་པོ་རྟོགས་ཀྱི་ཡོད་རེད། འཛམ་བུ་གླིང་མི་ཚང་མ་གིས་ཨ་ནི་དགའ་ཞེན་བྱེད་ས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཅིག་ད་ང་འདྲ་བོ་ཅིག་མི་ཐེབས་ཆག་ཅིག་རེད། དགེ་བཤེས་ཡིན་མི་ཤེས་ཡིན་ཡོན་ཏན་གང་ཡང་མེད་མཁན་ཅིག་ཡིན་ན་ཡང་། ད་ང་ཚོའི་སྤྱི་ཚོགས་འདི་ནང་ལོགས་ལ་བོད་པའི་གི་ནང་ཆོས་ཀྱི་ཨ་ནི་བོད་པའི་གི་ད་རིག་པའི་གནས་ལྔ་ལབ་ཀྱི་རེད་བ། ད་ཚད་མ་རིག་པ། གསོ་བ་རིག་པ། སྒྲ་རིག་པ། ཨ་ནི་ད་ག་ནང་དོན་རིག་པ། ད་འདི་ཚོ་གི་ད་རིག་པའི་གནས་ལྔ་ནས་ད་ནང་དོན་རིག་པ་འདི་ད་འཛམ་བུ་གླིང་ལ་ཁྱབ་བསྒྲགས་འགྲོ་བ་མ་ཚད། བོད་ཀྱི་གསོ་བ་རིག་པ་འདི་ཡང་ཧང་སང་ཡག་གི་བོད་མི་སེར་གྱི་ད་འཛམ་བུ་གླིང་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ནང་དོན་རིག་པ་ཕར་བཞག་ནས་གཉིས་པ་འདི་ད་གསོ་བ་རིག་པ་འདི་ད་འཛམ་བུ་གླིང་ལ་ཕན་ཐོགས་ཡག་གི་དེ་འདྲའི་གི་ང་ཚོ་ལ་མེས་པོ་རྣམ་པ་ཚོ་བཞག་བཞག་རྒྱུ་གི་སྤྱི་ནོར་འདི་དེང་སང་ད་རྒྱ་གར་ཕྱོགས་ནས་ལ་ཁོ་ཚོས་ཀྱི་དམར་ཤོག་འགྲོ་ཡའི་བསམ་བློ་གཅིག་དང་རྒྱ་ནག་གི་དེ་ལ་རྣམ་པ་ཀུན་ཏུ་བྱེད་ཀྱི་ཡོད་རེད། ཨ་ནི་བོད་ཀྱི་ཨ་ནི་བོད་མི་ཟེར་གྱི་མིང་རྩ་བ་ཉིད་ནས་མེད་པ་བཟོས་ནས་ད་དེང་སང་ག་འདུག་ག་ད་ཤ་རྡོག་རྡོག་ཅིག་ལས་དེ་ནི་བྱ་རྒོད་མང་པོ་ཅིག་འཁོར་ད་དེ་འཐེན་མཁན་གྱི་དུས་ཚོད་འདི་འདྲའི་གི་ད་ཉམ་ཐག་པོ་ཞེ་པོ་ཅིག་སྒང་སླེབས་བསྡད་ཤག་ང་ཚོའི་སྤྱི་ཚོགས་དེ། ང་ཚོའི་མི་རིགས་ཚོ་ང་རང་ཚོའི་བོད་པ་ཚོ་གི་སོ་སོ་གི་རིག་གཞུང་རྩ་ཆེན་པོ་དང་དེ་ཚོ་ལ་ཡ་ཨ་ནི་ཅིག་གང་ཐུབ་ཐུབ་སོ་སོ་གི་སྦྱང་བརྡར་བྱེད་ཡ་སློབ་སྦྱོང་བྱེད་ཡ་དེ་ཉམས་ལེན་བྱས་ནས་མ་འོངས་པ་འཛམ་གླིང་ནང་ལ་ཡ་དཔེ་ཐོག་དཔེ་གལ་ཆེན་པོ་རེད་ཅེས་དེ་དྲན་གྱི་འདུག་ད་ལྟའི་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་བདེན་པ་རེད། ང་ཚོའི་སྤྱི་ཚོགས་འདི་ནང་ལོགས་ད་ལྟ་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གང་གནང་པ་འདི་ང་ཚོས་བདེན་པ་ངོས་འཛིན་དགོས་རེད། གང་རེད་ཟེར་ན། ཁྱོད་རང་ཚོ་ཚང་མ་100%ཐམ་པ་ང་ཚོའི་གི་ད་སྐུ་ཚབ་རེད། ཡག་ན་སྡུག་ན་སྐུ་ཚབ་ལོ་5་དེ་བསྐོས་ཚར་རེད་ད། ཡིན་ན་མཚམས་མཚམས་སོ་སོ་གི་བསམ་འཆར་དེ་འདྲ་ཡོང་གི་ཡོད་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡིག་ཐོག་ནང་བཏང་ཡ་ད་ཕར་ཚུར་ཅིག་ཞུ་ཡ་ཡོད་རེད་མ་གཏོགས། དེ་འདྲའི་གི་ཨ་ནི་དཔེ་རྡ་རམ་ས་ལ་ཡོང་དེ་འདྲའི་སྐད་འབོད་རྒྱབ་དེ་འདྲའི་བྱས་པ་དེ་དཔེ་ཐབས་སྐྱོ་བོ་རེད། སྤྱིར་བཏང་ཡང་དཔེ་ཅིག་ཡོད། ད་ལྟ་ང་དཔེ་ཞུས་རྗེས་ལ་སྔོན་མ་ཡིན་ན་ང་ཚོ་གདན་ས་ཁག་ལ་དེ་འདྲའི་བྱས་སོང་། ཨ་ནི་པང་གདན་ཟླ་བའི་འགྲོ་རྙོག་དྲ་དེ་འདྲ་ལངས་དཔེ་སེམས་པ་སྐྱོ་སོང་། ཨ་ཙི་ད་དེ་ཚོ་བསོད་ནམས་ཟད་ཚར་ཤག་ད་སངས་རྒྱས་ཀྱི་བསྟན་པ་ད་ནུབ་ཉེ་གི་དུས་ཚོད་ཅིག་ད་འགོ་ཚུགས་ཚར་ཤག་དེ་དུས་དུས་ནས་ང་ཚོ་ཆུང་ཆུང་ཡིན་ནས་དཔེ་བློ་ཕམ་བྱུང་སོང་། ད་དེ་ད་རབ་དེ་རིམ་པ་ད་ད་ལྟའི་བར་དུ་ད་དུ་སྐོར་ར་རྒྱག་དུས་དུས་གང་ལ་ཕལ་ཆེར་ད་ང་ཚོའི་གི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་གང་ཡང་མེད་པའི་ཐོག་ནས་ད་མགོ་ལ་བསྡད་མཁན་གྱི་དེ་ནི་སྤྱི་འཐུས་རྣམ་པ་ཁ་ཤས་ཅིག་ཡིན་ན་རེད། ཨ་ནི་བཀའ་ཤག་ཡིན་ན་རེད། ད་ག་ནང་བཞིན་སྲིད་སྐྱོང་མ་འོངས་པ་ཡིན་ན་ད་ད་ལྟའི་ཡོང་མཁན་ཡིན་ན། དེ་བརྟན་པོ་ཅིག་མ་བྱས་པ་ཡིན་ན་ད་རྙོག་དྲ་ལུང་པ་གང་ད་ལྟ་ལྷག་བསྡད་ཡོད་རེད། དེ་ཚོ་ག་རེ་ཟེར་ན་མགོ་ལ་བསྡད་མཁན་སྐུ་ངོ་གསུངས་པ་ནང་བཞིན་མགོ་ལ་བསྡད་མཁན་གྱི་ནི་བསླབ་བྱ་རྒྱག་ཡས་དེ་མི་རིགས་དང་རྒྱལ་ཁབ་ཆེད་དུ་ཡ་མི་མང་ལ་གོ་རྟོགས་ཡག་པོ་སྤེལ་དགོས་ཀྱི་འདུག་མ་གཏོགས་དེ་མ་སྤེལ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་འཁྲུག་རྐྱེན་མང་པོ་ཅིག་འགྲོ་བྱས་ནས་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་ས་རེད། དེ་ཡིན་དུས་གང་ད་ལྟའི་ཆ་ལ་སྐུ་ངོ་རྣམ་པ་གཉིས་ཁ་སང་ལ་དྭགས་ལ་ཕེབས་ཡོད་ས་རེད། ལ་དྭགས་ལ་དཔེ་ཡག་པོ་བྱུང་ཤག་དེ་ཚོ་དཔེ་དགའ་པོ་བྱུང་སོང་། ད་ད་ལྟའི་སྤྱི་འཐུས་ཁ་ཤས་དེ་དེ་ཡུ་རོབ་དང་དེ་ནས་ས་གནས་ཁག་ལ་ཕེབས་ཡོད་ས་རེད། ཁ་ཤས་ཀྱིས་ཡང་དེ་སོ་སོ་གི་ཆོལ་ཁ་དང་ནི་དེ་ཚོ་དཔེ་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དང་བོད་དེ་རྒྱལ་ཁབ་ཀྱི་རང་བཙན་མེད་པའི་སྐབས་ལ་ག་ཚོད་རང་བཙན་ཡོད་པའི་སྐབས་ལ་ནི་གཞན་མི་ལ་ལྟོས་མི་དགོས་པར་སོ་སོ་རང་གིས་བྱེད་དགོས་ཀྱི་ཡོད་རེད་ཟེར། རྒྱ་ནག་ལ་ལྟོས་དགོས་འདུག་དེ་འདྲའི་བཤད་མཁན་དེ་འདྲའི་སྤྱི་འཐུས་དེ་འདྲའི་བྱུང་ཤག་ད་དེ་རིང་དེ་སྤྱི་འཐུས་ཁྱོད་རང་སྤྱི་འཐུས་ད་ལྟའི་སྐབས་སུ་བབས་པའི་སྤྱི་འཐུས་རྒན་པ། སྤྱི་འཐུས་ལོ་མང་པོ་བསྒྲིགས་བསྡད་མཁན་ད་ལྟ་ཟླ་བ་ཚེ་རིང་ལགས་རེད་འདུག་དེ་འདྲས་ཅིག་གསུངས་འདྲ་ཅིག་དེ་མི་མང་མང་པོ་ཞེ་པོ་ཅིག་ད་བོད་ཕྱི་ནང་གཉིས་ནས་བོད་རིགས་སྤུན་ཟླ་ཚོ་ཞེ་པོ་ཅིག་བློ་ཕམ་བསྡད་ཤག་ད་འདི་འདྲས་ཀྱི་སྤྱི་འཐུས་འདྲ་བོ་ཅིག་བཀའ་མོལ་དེ་འདྲས་གནང་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་དོན་དོན་འགྲུབ་ཀྱི་ཡོད་ན་མེད་ན་དེ་ང་ཚོ་དཔེ་མི་སྲིད་བློ་ཕམ་འདུག་དེའི་ཐོག་ལ་ཡང་སྐུ་ངོ་གིས་ཅིག་ བསམ་ཚུལ་རུ་ཅིག་ག་འདྲ་ཡོད་པ་ཡིན་ན་ཞུ་འདི་འདྲ་ཡིན། ལགས་སོ་ལགས། རྩ་ཡིག་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་དེའི་སྐོར་ལ་ང་འདྲ་བོ་བྱས་ན་དམིགས་བསལ་གྱི་གོ་མ་སོང་། གང་ཡིན་ཞེ་ན་སོ་སོ་ད་ལྟ་ཆ་ལ་ཡུ་རོབ་ཕྱོགས་ལ་བོད་དོན་ཞུ་གཏུག་ལས་འགུལ་རང་གི་ཐོག་ནས་བཅར་བསྡད་ཡོད་དུས་གང་ལ་རེད། ནང་བཞིན་ནས་དྲ་ལམ་ཁག་ལ་ཡང་ང་ཚོ་ཞུ་ཐེངས་སྒེར་སོ་སོ་དང་བཀའ་ཤག་སྒེར་སོ་སོ་གིས་ག་རེ་ལབ་ཀྱི་འདུག་དང་ག་རེ་གསུང་གི་འདུག་ང་དེ་ལ་ཡང་གི་དམིགས་བསལ་ཞིབ་འཇུག་བྱེད་ཀྱི་མེད། གལ་སྲིད་དེ་འདྲའི་ཅིག་གསུངས་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་ང་ཚོ་དུས་ཚོད་དྲངས་ཏེ་ད་ནང་བཞིན་ངེད་ཀྱིས་ལན་ག་ཞུ་དགོས་ཟེར་ན། གང་ཟག་སྒེར་སོ་སོ་གི་བཟང་སྤྱོད་མ་གཏོགས་ཡང་དང་སྤྱི་སེམས་མེད་པའི་རྟགས་རེད་མ་གཏོགས་གཞན་ད་ལྟ་དུས་ཚོད་དེ་ལ་དེ་འདྲ་གསུང་ཡ་མ་རེད་བ་ཟེར་གི་ནང་བཞིན་གོ་བ་འགྲོ་ན་ང་རང་གི་བསམ་བློ་བཏང་སྟངས་དེ་དེ་འགྲོ་འདུག་གི་ཡོད། གཉིས་པ་ལ་ནི་བོད་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་རེད། ང་ཚོ་སྤྱི་འཐུས་ཡིན་པ་ཡིན་ན་ཡང་རེད། འཛིན་སྐྱོང་བཀའ་ཤག་ཡིན་པ་ནི་སྲིད་སྤྱི་གི་ལ་ཡ་བདག་དབང་མེད་པ་དེ་ག་རེད་ཟེར་ན། བོད་རང་བཙན་མ་རེད་ཟེར་དེ་སྲིད་སྤྱི་གི་ལ་གི་བདག་དབང་ཡོད་མ་རེད། བཙན་བྱོལ་ལ་དེ་ད་ལྟ་ཆ་ལ་སྲིད་སྤྱི་གི་ལ་གི་བདག་དབང་ཡོད་མ་རེད། དེ་བྱེད་དུས་སྤྱི་འཐུས་ཡིན་པ་ཡིན་ན་བཀའ་ཤག་ཡིན་པ་ཡིན་ན་རེད། དེ་མ་ཡིན་པའི་སྐྱ་སེར་དབྱེ་བ་མེད་པ་སྲིད་ན་བོད་རང་བཙན་མ་རེད་ཟེར་ཡ་གི་ལབ་ཡ་གི་བདག་དབང་དེ་ཡོད་མ་རེད། གལ་སྲིད་དེ་འདྲའི་ཅིག་ལབ་པའི་དབང་དུ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་འདས་པའི་ལོ་རྒྱུས་ལ་ཅིག་བལྟས་པ་ཡིན་ན། ད་སྙིང་བསྡུས་ཀྱིས་ཞུས་ན་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡ། རྒྱ་གར་ལ་ཡོད་པའི་དབྱིན་ཇི་གཞུང་གིས་བོད་ཀྱི་ས་ཡ་དང་བོད་ལ་འཛུལ་ཡག་གི་ཐབས་ལམ་སྟོན་སྟངས། ཅིག་སོག་པོ་གི་ཕྱོགས་ལ་ཚུར་ཐབས་ལམ་སྟོན་སྟངས། རྒྱ་ནག་གཞུང་གི་ཐབས་ལམ་སྟོན་སྟངས་དེ་ཚོ་ལ་ཡ་རྒྱལ་བ་སྐུ་ཕྲེང་13པ་གིས་གདོང་ལེན་རིམ་པ་བྱས་ནས། མཐའ་མ་དེ་ལ་ཡ་བོད་རང་བཙན་ཡིན་པའི་གསལ་བསྒྲགས་སྤེལ་ཡ། བོད་ལ་དམག་བཙུགས་ཡ་ལོ་རྒྱུས་དེ་རྒྱལ་བ་སྐུ་ཕྲེང་13པ་གི་མཛད་རྣམ་དང་ལོ་རྒྱུས་དེ་ལ་ཅིག་བལྟས་པ་ཡིན་པ་ཡིན་ན། ཡང་ང་ཚོས་བཤད་ཚོད་བྱོས་ར་ན་ཅིག་བོད་སྐད་ངན་དེ་སྐུ་དྲག་ཚོ་རེད་ཟེར་ཡ་འདྲ་ཅིག་ང་རང་འདྲ་པོ་ཅིག་ཡིན་པ་ཡིན་ན། ཕྱིས་སུ་ལོ་རྒྱུས་དེ་ཚོ་ལ་ཞིབ་འཇུག་བྱས་ཏེ་ཨོ་བོད་སྐད་ངན་སྐུ་དྲག་ཟེར་ན་དང་འགྲིག་གི་མི་འདུག་ལས་དབང་རང་རེད་ཤག་མ་གཏོགས་རྒྱལ་བ་སྐུ་ཕྲེང་13པ་ལ་དཀའ་ལས་ཞེ་པོ་རྒྱག་ཤག་འོ་དེ་འདྲའི་ཡིན་དུས་གང་ལ་ལོ་རྒྱུས་དེ་རེད། ཨ་ནི་ད་ལྟ་རྒྱལ་བ་སྐུ་ཕྲེང་14པའི་བཀའ་སློབ་དེ་ཚོ་ལ་ཡིན་པ་ཡིན་ན་ཡང་། རྒྱ་བོད་གཉིས་ཐ་དད་ཡིན་པ། རྒྱ་ཐ་དད་ཡིན་པ། ང་རང་ཚོ་གི་སྔ་མ་ལ་མཆོད་ཡོན་གྱི་འབྲེལ་བ་ཡོད་པ་མ་གཏོགས་གཞན་ང་ཚོ་གང་གི་ཆོས་རིག་གཞུང་སྐད་ཡིག་ག་རེ་གི་ཐོག་ལ་ཐ་དད་ཡིན་པ་རང་བཙན་ཡིན་པ་དེ་ང་ཚོ་ཁས་ལེན་གྱི་ཡོད་རེད་བ། དེ་ཡིན་དུས་གང་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་རེ་ཟུང་ཅིག་དེ་འདྲ་ཡོང་སྡོད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་ཡང་རྒྱབ་སྐྱོར་ཡིན་ཡིན་མདོག་མདོག་བྱས། ཨ་ནི་ལམ་དབུ་མ་ལ་ཡང་རྒྱབ་སྐྱོར་ཡིན་ཡིན་མདོག་མདོག་བྱས་ནས་རང་བཙན་ལ་དམའ་འབེབས་བྱས། རང་བཙན་ལ་ཟུར་ཟ་བྱས། ལོ་རྒྱུས་ནང་སུ་བལྟས་ན་དཔའ་བོ་འདྲ་ཅིག་དོན་ཡོང་གི་དྲན་གྱི་ཡོད་རེད། དེ་མ་འོངས་འབྱུང་འགྱུར་ལོ་40་50་རྗེས་ལ་ཕྱི་ཐལ་ཅིག་བྱས་ཡོང་དུས་གང་ལ་དུས་ཚོད་དྲང་དུ་དཔའ་བོ་ཆགས་ཡོད་མ་རེད། རྗེས་ཚོང་པ་ཟེར་ཡ་འདྲ་བོ་ཅིག་དང་ནང་རུལ་བ་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། དེ་འདྲ་གི་ཅིག་ལབ་དེ་ངས་སྲིད་ཡོད་པ་ཡིན་ན་དེ་ང་རང་ཚོ་གི་རྒན་གཞོན་གང་ག་གི་ཐོག་ནས་དུས་ཚོད་སྐོར་ལ་མ་འོངས་པ་ལ་མགོ་ཚིག་ལ་མ་ཚིག་ལ་ལོ་རྒྱུས་མགོ་ལ་མ་མགོ་ལ་དེ་བཤད་བསྡད་པ་ཡིན་ན་ལོ་འབྱུང་འགྱུར་ལོ་30་40་རྗེས་ལ་ཕྱི་ཐལ་བྱས་དུས་ཨ་ནི་ནང་རུལ་བ་ཟེར་ཡ་དེ་དངོས་གནས་ཆགས་ཀྱི་རེད་དྲན། བདེན་པ་རེད། དགེ་བཤེས་ལགས་གསུངས་བདེན་པ་རེད། བྱེད་སྟངས་ད་ལོ་རྒྱུས་དེ་ག་དུས་ནང་གསེས་བཏང་ཐུབ་མ་རེད་བ། བོད་དེ་སྔོན་མ་ནས་རང་བཙན་རེད། རྒྱ་མི་དང་བོད་དེ་དཔེ་ཐ་དད་རེད། ཨ་ནི་ཟ་གོས་སྤྱོད་གསུམ་ག་རེ་ཡིན་ཐོག་ན་ཐ་དད་རེད། བོད་པ་རྩམ་པ་ཟ་དགོས་རེད། ཁོ་ཚོས་དེ་ནས་འབུ་ཟ་དགོས་རེད་བ། དེ་འདྲས་ཀྱི་དེ་ནས་དཔེ་གང་ཡིན་ན་ཐོག་ད་ང་ཚོ་དཔེ་ཐ་དད་རེད་བསྡད་ཡོད་རེད། ད་ཡིན་ན་ལོ་རྒྱུས་ཐོག་ནས་ང་ཚོ་རང་བཙན་གཙང་མ་རེད། ད་ཡིན་ན་དུས་ཚོད་ཅིག་ལ་ཡ་ད་ད་ལྟའི་དུས་ཚོད་འདི་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་མང་གཙོ་ནང་ཨ་ནི་མང་གཙོ་ཁ་ལ་འཁྱེར་ནས་དེའི་ནང་ལ་ད་ལམ་དབུ་མའི་གི་གནས་ཚུལ་ཅིག་ཡོང་བསྡད་ཡོད་རེད། ད་དེ་ཐབས་ལམ་ཅིག་སྟོན་རོགས། ཐབས་ལམ་འདིའི་ཐོག་ནས་ད་ང་ཚོའི་བོད་གཞུང་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ད་ལྟ་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་ཡང་དག་པ་དེ་ག་འགྲོ་དགོས་རེད། ད་དེ་མ་ཡིན་ངས་ད་དེང་སང་སོ་སོ་གི་གཏམ་དང་དོན་དང་དཔལ་འབྱོར་དང་སོ་སོ་གི་སྤུ་གུ་བུ་ཕྲུག་གསོ་ཡ་དང་དེ་འདྲའི་གི་ཆེད་དུ་ལ་ཡང་ཅིག་དབུ་མའི་གི་མིང་དེ་འཁྱེར་ནས་སྤྱི་ཚོགས་ནང་ལ་ད་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་དང་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སུ་འཁྱེར་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ང་ཚོ་དངོས་གནས་བསམ་བློ་བཏང་ན་དབྱེ་བ་ཞེ་པོ་ཕྱེ་དགོས་དེ་གལ་ཆེན་པོ་རེད་འདུག་བ། བོད་གཞུང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མ་ཡང་དག་པ་རེད། ད་འདི་དབུ་མ་ཡང་དག་པ་འདི་ང་ཚོས་བོད་གཞུང་སྤྱི་འཐུས་ལྷན་ཚོགས་ཀྱིས་བསྒྲགས་གཏམ་ག་རེ་སྤེལ་བ་དེ་ལ་ང་ཚོས་ད་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ནས་འགྲོ་དགོས་པ་རེད་མ་གཏོགས། ཟུར་ལ་ཡང་དེ་དབུ་མའི་གི་ལམ་མིང་འཁྱེར་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡར་འདྲ་མི་འདྲ་བཅག་དེ་འདྲས་བྱས་སོ་རྒྱལ་བ་རིན་པོ་ཆེ་མིང་བེད་སྤྱོད་བཏང་། དེ་འདྲས་བྱེད་དུས་ང་ཚོ་དངོས་གནས་སྤྱི་ཚོགས་འདིའི་ནང་ལ་ད་ཉེན་ཁ་ཚ་རེད་མ་གཏོགས་ཨ་ནི་ཕན་ཐོགས་མཁན་མ་འོངས་པ་ལ་ཡ། ཨ་ནི་དངོས་གནས་དྲང་གནས་བོད་འདི་རྡོག་རྩ་གཅིག་ལ་སྒྲིལ་ཐུབ་མཁན་གྱི་དེ་ཚོ་རྩ་བ་ཉིད་བྱེད་ཐུབ་ས་མ་རེད་དྲན་གྱི་འདུག་གོང་དུ་ཞུས་པ་ནང་བཞིན་གཞོན་ནུ་དུམ་བུ་བཏང་ཡོད་རེད། ད་ད་ག་བ་སེང་དུམ་བུ་བཏང་དེ་དེ་ཆབ་སྲིད་ཀྱི་ལག་ཆ་ཡིན་པ་དེ་དཔེ་གསལ་པོ་ཞེ་པོ་ཅིག་དང་ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་ཡོད་དེ་ང་ཚོ་སྤྱི་ཚོགས་ནང་དེ་ད་འོན་པ་ཡིན་ན་གོ་ཡས་ཅིག་དང་ལོང་བ་ཡིན་ན་མཐོང་དགོས་ཡས་ག་ཚོད་མཐོང་དགོས་ཡས་དུས་ཚོད་དེ་འདྲ་ཅིག་གང་སླེབས་དེ་དུས་གང་ག་འདྲས་ཅིག་ད་ང་ཚོ་ད་ལྟ་ཡི་བོད་པ་ཚོ་ཡིན་ནི་ཅིག་འཛམ་བུ་གླིང་འདི་ནང་ལོགས་ལ། དྲ་རྒྱ་གི་དུས་ཚོད་འདི་འདྲའི་ནང་ལོགས་ལ་ ཨ་ནི་སོ་སོ་གི་མོག་མོག་དང་བག་ལེབ་དང་ཨ་ནི་ཁང་པ་འདྲ་བོ་དང་མོ་ཊ་འདྲ་བོ་འདི་འདྲའི་ཁྱབ་བསྒྲགས་བྱེད་འགྲོ་དེ་མ་གཏོགས། དངོས་གནས་དྲང་གནས་ཀྱི་དམངས་གཙོ་ཀ་བ་གསུམ་གྱི་ཕྱག་ལས་སུས་ཡག་པོ་གནང་གི་འདུག་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་མ་འོངས་པ་ད་ལྟ་སྐུ་ངོ་ལགས་གསུངས་པ་ནང་བཞིན་ང་ཚོ་གི་རྡ་རམ་ས་ལ་འདི་བཙུགས་དགོས་ཡས་ག་རེ། བོད་མི་རིགས་ཀྱི་ཕ་གི་བོད་གངས་ཅན་ནས་བོད་རིགས་སྤུན་ཟླ་ཚོ་གི་མ་འོངས་པ་གི་ད་ཅིག་ད་བཟང་ཕྱོགས་ནས་བཤད་པ་ཉི་མ་གཅིག་ལ་སོ་སོ་གི་རང་བཙན་དེ་རག་པ་ཡིན་ན། ད་དེ་དུས་ང་ལག་བསྟར་བྱེད་ཆོག་ཆོག་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་དམིགས་ཡུལ་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་དགོས་འདུན་རེད། དེ་ཚོ་ཡོངས་སུ་རྫོགས་པ་དེ་ང་ཚོས་གྲ་སྒྲིག་བྱེད་དགོས་དེ་ལས་འགན་ཡིན་དུས་དེ་ལ་བསམ་བློ་མ་བཏང་བ་བྱས་བྱས་ནས་སོ་སོ་གི་ཁེ་ཕན་ཆུང་ཆུང་ཅིག་ལ་ལྟ། དེ་ནི་ང་ཚོའི་སྤྱི་ཚོགས་དེ་མེད་པའི་ཁོ་རང་འཕྲོ་བརླག་འགྲོ་ཡི་དུས་ཚོད་འདི་འདྲའི་སྒང་སླེབས་ཡོང་དུས་ང་ཚོ་མ་འོངས་པ་སྐུ་ངོ་གསུངས་པ་ནང་བཞིན་རྒན་པ་ཚོ་གིས་གཞོན་པ་བསླབ་བྱ་ཡག་པོ་རྒྱག་ཡས། གཞོན་པ་གིས་མ་འོངས་པ་གཞོན་པ་བསླབ་བྱ་ཡག་པོ་རྒྱག་ཡས། ད་ལྟའི་འདི་གོང་དུ་ཡང་ནི་སྐུ་ངོ་དེ་གསུངས་སོང་། ཧྥ་རན་སི་ལ་ཡང་ནི་ད་ལྟའི་བོད་པའི་གི་མིང་འདི་ནི་ ཤིས་ཙང་། ཤིས་ཙང་ཕུན་ཚོགས་གཉིས་ལ་དེ་ཆ་ཡོད་པ། བསྒྱུར་ཡས་ཀྱི་འཆར་གཞི་བཏིང་ཡས་དང་དེའི་ཐོག་ལ་དངོས་གནས་ཧང་སང་ཡས་ཅིག་རེད་འདུག་ང་ཚོའི་སྤྱི་ཚོགས་གཞོན་པ་དེ་ཚོ་གིས་ད་ད་ལྟ་བར་དུ་སྐད་འབོད་རྒྱབ་བྱས་ནས་དཔེ་མཛོད་གཅིག་གིས་དཔེ་ཁས་ལེན་བྱེད་བྱས་ནས་མིང་བར་དུ་བོད་པའི་སྤྱི་ཚོགས་ཁ་བཞག་བཞག་ཡང་ཁ་ཤས་ཅིག་ཡང་ནུས་ཤུགས་རྒྱ་མི་གི་ནུས་ཤུགས་ཡོད་པ་ཡིན་ན་ག་འདྲ་ཡིན་ན་ད་ལྟ་ལས་དེ་ཞེས་ཐག་མ་ཆོད་པ་ཅིག་དེ་ཚོ་དཀའ་ལས་བརྒྱབ་སྟེ་དེ་ཚོ་དངོས་གནས་དྲང་གནས་བོད་མི་རིགས་དང་རྒྱལ་ཁབ་ཆེད་དུ་རང་བཙན་གྱི་རྩོད་ལེན་བྱེད་མཁན་གཞོན་སྐྱེས་དེ་ཚོ་ཁྲག་དེ་ཚོ་དཔེ་ཚ་པོ་རེད་འདུག་བ། དེ་ཚོ་དངོས་གནས་དྲང་གནས་འདི་ཚོ་ལ་ང་ཚོ་ཡང་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སེ་མ་འོངས་པ་ལ་དངོས་གནས་དྲང་གནས་བསྟན་པའི་མི་རབས་གསོ་མཁན་དང་རྒྱལ་ཁབ་ཀྱི་ཨ་ནི་རང་དབང་ཨ་ནི་མི་རབས་གསོ་མཁན་གྱི་ད་ཡང་མི་གཅིག་ཐོན་འདུག་ཨ་བསམ་བསམ་འདྲ་བོ་གཞོན་སྐྱེས་དེ་འདྲ་སླེབས་བཞག་ཙང་ང་ཚོ་དཔེ་དགའ་ཚོར་ཞིག་སླེབས་ཀྱི་འདུག་དེ་ནང་བཞིན་སྐུ་ངོ་ཚོ་ད་ག་ནང་བཞིན་ཡོད་ཀྱི་རེད། ཨ་ནི་ང་ཚོས་ཀྱི་ད་མ་འོངས་པ་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཕར་ཚུར་ཕེབས་དུས་སྒང་ལ་སྐུ་ངོ་ཡིན་ན་ཡང་གཞོན་སྐྱེས་ཚོ་ལ་རང་བཙན་རྩོད་ལེན་བྱེད་མཁན་ཡིན་ན་ཡང་རེད། ཨ་ནི་ཅིག་དབུ་མ་རྩོད་མཁན་བྱེད་མཁན་གྱི་གང་ཟག་ཡིན་ན་ཚང་མ་ལ་ཨ་ནི་བཀའ་སློབ་ཞེ་པོ་ཡག་པོ་དེ་གནང་ཡ་མང་པོ་ང་ཚོས་ད་བརྙན་ཐུང་ནང་ལ་ལྟ་བསྡད་ཀྱི་ཡོད། ཨ་ནི་སྤྱི་འཐུས་ཁ་ཤས་ཀྱིས་ད་ལྟ་བརྙན་ཐུང་ནང་ལ་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་མཐོང་གི་ཡོད་རེད། གསལ་པོ་ཞེ་པོ་ཅིག་ག་རེ་བཀའ་མོལ་གནང་གི་ཡོད་ཚང་མ་ང་ཚོ་རྟོགས་ཀྱི་ཡོད་རེད་དེ། ཁོང་རྣམ་པ་ཚོ་ད་རིང་ལས་ཀ་མང་པོ་བྱས་ནས་དེ་རྟོགས་ཐུབ་ཀྱི་མི་འདུག་ཁག་ཡོད་ངས་འདི་འདྲ་ཅིག་དྲི་བ་དྲིས་དགོས་དེ། ད་ཅིག་སྐུ་ངོ་ཡང་དགོངས་ཚུལ་ག་འདྲ་ཡོད་ད་ཞེས་ཞུས་པ་ཡིན་ནའི་སྐུ་ངོ་འདི་ཚོ་ཅིག་བྱས་པ་ཡིན་ན་རྩ་བ་ཡིན་ནའི་རྒྱལ་ཞེན་མེད་པའི་རྟགས་མ་འོངས་པ་ལ་ནི་བོད་འདི་ཕུང་མཁན་གྱི་དེ་ནི་ལོ་རྒྱུས་སྡུག་ཅག་ཆགས་ཀྱི་རེད་ཟེར་དེ་བདེན་པ་རེད། ད་ག་རེ་ཟེར་ན་ད་ལྟའི་ང་ཚོ་ལ་རེ་བ་ཆེན་པོ་ཅིག་འདུག་གཞོན་སྐྱེས་ཚོ་ནང་ལོགས་ད་རང་བཙན་རྩོད་ཀྱི་འདུག་རང་བཙན་རྩོད་པ་འདི་ག་རེ་བསྟན་དགོས་ཟེར་ན་མ་འོངས་པ་ལ་དབུ་མ་འདི་ལ་ཡང་ཏིས་ཅིག་ཨ་ནི་མགོ་རྡུང་ཡག་ཆེད་དུ་ལ་ཕན་ཐོགས་ཡོང་ས་ཟེར་ནས་རེ་བ་དེ་འདྲ་ཡོང་གི་འདུག་སྐུ་ངོ་ལགས་འདི་རེ་བ་ཡོད་ན་ག་འདྲ་ཡིན་ན། ལགས་སོ་ལགས། ད་རྩ་ཡི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། ད་ལྟ་རྒྱ་ནག་གཞུང་གིས་ཤིས་ཙང་ཟེར་བའི་མིང་བརྗོད་དེ་དང་འབྲེལ་བའི་ཐོག་ནས་ཧྥ་རན་སི་ལ་ཡ་རང་བཙན་སློབ་ཕྲུག་ཚོགས་པ་རེད། ཨ་ནི་གཞོན་ནུ་རེད། དེས་མཚོན་པའི་ད་ཁོང་དེ་ཆོལ་གསུམ་བོད་རིགས་སྤུན་ཟླ་གི་ནང་ལོགས་ལ་ཡ་ཧ་ཅང་གི་དེ་གི་སྐོར་ལ་ཡ་ངོ་རྒོལ་སྐད་འབོད་བྱས་ནས་གྲུབ་འབྲས་གང་ལ་གང་འཚམ་ཐོན་འདུག་གི་ཡོད་རེད། རྩ་ཡི་ཧྥ་རན་སི་འདྲ་པོ་ཅིག་ཡིན་པ་ཡིན་ནའི་སྔ་མ་ཅིག་རྒྱ་མིའི་ས་ཁོངས་ཅིག་ལ་བོད་པ་ཅིག་བསད་པའི་སྐོར་ལ་ཡིན་པ་ཡིན་ནའི་རེད། ཕྱིས་སུ་གང་ལྟར་ཁོང་རྣམ་པ་ཚོས་ཀྱི་ལས་གཞི་སྤེལ་སྟངས་དང་དུས་ཚོད་དུ་སྡུག་འདྲ་པོ་ཞེ་དྲག་འདུག་དེ་དང་མཚོན་པའི་ད་ལྟ་ཨ་རི་རེད། ཁེ་ན་ཌ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་མི་རབས་གཞོན་པ་ཚོས་ཀྱི་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཡ་དཔེར་ན། རང་བཙན་སློབ་ཕྲུག་ཚོགས་པ་ནང་ལོགས་ལ་ཡ་འཆི་མེད་ལྷ་མོ་འདྲ་པོ་དང་། ཨ་ནི་ན་ནིང་རྒྱ་ནག་གི་ཅིག་དཔོན་རིགས་ཕྱི་རྒྱལ་ཁག་ལ་ཕེབས་པའི་སྐོར་ལ་ཡ། བློ་དཀར་ལ་ཡ་འཛེགས་ནས་བོད་ཀྱི་རྒྱལ་དར་འཁུར་མཁན་ཚེ་ལྷ་འདྲ་པོ་དང་། ད་དེ་ལྟ་དེས་མཚོན་པའི་གི་གཞོན་སྐྱེས་མང་ཤོས་རེད། ཁོང་རྣམ་པ་ཚོ་གི་ལས་གཞི་བརྩམས་སྟངས་ལ་བལྟས་པ་ཡིན་ན། ཨ་ནི་ང་རང་ཚོ་གི་བོད་པའི་འཐབ་རྩོད་དེ་རེ་བ་འདུག་བ་བསམ་པ་འདྲ་བོ་ཅིག་དེ་ང་ཚོ་དཔེ་ཤུགས་ཆེན་པོ་ཆགས་འགྲོ་གི་འདུག་དེ་བྱེད་དུས་སྐབས་ལ་ཡ་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ན་ཡང་གཉིས་ཕན་དབུ་མའི་ལམ་ཟེར་ནས་དགོངས་གཞི་བཏོན་ཡ་དེ་མི་རིགས་དེ་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་དཀའ་ངལ་སེལ་ཡ་གི་ཆེད་དུ་རེད། ད་དེ་བཏོན་ནས་ལོ་ངོ་40ལྷག་ཙམ་འགྲོ་གི་ཡོད་རེད། དེ་བྱེད་དུས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་རིགས་གཅིག་གིས་༸གོང་ས་མཆོག་ལ་ཡ་ངོ་རྒོལ་བྱེད་དགོས་འདུག་བཀའ་བརྩི་དགོས་མི་འདུག་གསུང་གི་ཡོད་རེད། དཔེར་ན་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་སོ་སོའི་ནུས་པ་གང་ཆུག་པ་དེ་རང་བཙན་གྱི་སྐོར་ལ་ཡང་ནུས་པ་བཏང་ཐུབ་ཡག་གི་བྱེད་དགོས་ཡོད་རེད། དེ་ནུས་པ་བཏང་པ་དེ་༸གོང་ས་མཆོག་ལ་དད་པ་དམ་ཚིག་ཡོད་པའི་ཐོག་ནས་འཁོན་འཛིན་དེ་དགྲ་བོ་རྒྱ་དམར་གཞུང་ལ་བཅང་དགོས་ཡོད་རེད། ད་ང་ཚང་གཅིག་ལ་དཔེ་བཞག་པ་ཡིན་ན་ང་ཚོའི་བོད་པ་གིས་ད་ལྟ་བར་དུ་ཁྱོད་ཚོ་ལ་ཕར་བཟང་པོ་སྤྱོད་སྦྱོང་བྱས་སོང་། ཁྱོད་ཚོའི་ཚེ་ངན་ལན་རྐྱང་པ་ལོག་གི་འདུག་བ་ཟེར་ཡ་འདྲ་བོ་ཅིག་དེ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསམ་ཤེས་དང་གུ་ཡངས་རང་ལས་གཞན་གཅེས་འཛིན་ནས་རྒྱ་ནག་ལ་ཡ་བསམ་ཤེས་དེ་འདྲས་བྱས་ནས་ལོ་40འགྲོ་གི་ཡོད་རེད། རྒྱ་ནག་གཞུང་གིས་དེ་ལས་ལྡོག་པ་བྱས་ནས་བོད་ནང་ལོགས་ལ་ད་ད་ལྟ་ཆ་ལ་ཡ་བོད་ཀྱི་སྐད་དང་ཡི་གེ་མེད་པ་བཟོ་ཡ། དཔེར་ན་ཉེ་ཆར་རེད། བོད་མདོ་སྨད་ཁུལ་ལ་ཡ་རྭ་རྒྱ་ནོར་བུ་སློབ་གླིང་འདྲ་པོ་ཡ་སྒོ་རྒྱག་ཡ་མཚོན་པའི་2021ནས་དགེ་བསྙེན་སློབ་གྲྭ་བདུན་ཙམ་ཅིག་ཁོ་ཚོས་དམིགས་འཛུགས་བྱེད་ཡ་ལ་སོགས་པ་དང་། ཨ་ནི་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཡ་དང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15པ་དེ་ལ་ཡ་ ཡང་སྲིད་དེ་ལ་ཡ་ཐེ་གཏོགས་བྱེད་ཡག་གི་འགོ་ཚུགས་ཡག་ལ་སོགས་པ་དང་། དེས་མཚོན་པའི་2009་ནས་མི་157་གྱི་སྐུ་གཟུགས་མཆོད་མེ་ཕུལ་སྟངས་དེ་ལ་བལྟས་པ་ཡིན་ན། ང་ཚོའི་གི་ངོས་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གུ་ཡངས་དང་བསམ་ཤེས་དེ་འདྲས་ཅིག་བྱེད་དགོས་ཡོད་རེད། རྒྱ་ནག་གཞུང་གིས་དེ་ལས་ཡ་བཟང་ལན་ཅི་ཡང་གནང་མ་སོང་། ངན་ལན་རྐྱང་རྐྱང་གནང་སོང་། དེ་ད་ང་ཚོ་ཁུར་ཐུབ་ཀྱི་མེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ལ་ཡ་གོང་ས་མཆོག་གིས་གསུངས་རེད། རང་བཙན་སོ་སོའི་ཐོབ་ཐང་རེད། སོ་སོའི་ཐོབ་ཐང་རེད། ང་རང་ཚོ་གི་བདག་མོ་རེད། དཔེར་ན། དེ་མི་གཅིག་གིས་བཟོ་བཅོས་གྱོན་མ་རེད། བོད་ཀྱི་མི་བུ་ནང་སོང་ནས་མར་བཞག་ནས་ང་རང་འདྲ་བས་ནི་ངའི་ཕ་མེས་ཀྱི་སྐབས་ཡོད་པའི་ཐོབ་ཐང་དེ་རེད། ཕ་མེས་སྐབས་ལ་ཐོབ་ཐང་དེ་ཕྲུ་གུ་གིས་དེ་ལ་ཡ་ཐོབ་ཚོད་བྱས་ཏེ་རང་དབང་ཡོད་པ་ལ། དེ་བྱེད་དུས་སྐབས་ལ་ཡ། ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་མི་རབས་གཞོན་པ་ཚོ་གིས་ད་ལྟ་ཁ་ཤུགས་ཁོ་ཐང་དེ་དཔེ་ཡག་པོ་འདུག་དེ་འདྲའི་གཅིག་གི་ཐོག་ལ་འགྲོ་ཐུབ་པ་ཡིན་ན། གལ་སྲིད་ང་ཚོའི་དཔེར་ན་བཙན་བྱོལ་བོད་གཞུང་གི་རྡ་རམ་ས་ལ་ཡ། མི་མང་དམིགས་བསལ་ཚོགས་ཆེན་མང་པོ་ཚུགས་ཡོད། ཚོགས་ཆེན་རབ་དང་རིམ་པ་གི་གྲོས་ཆོད་ནང་ལོགས་ལ་ཡ། རྒྱ་ནག་གཞུང་གིས་ད་ལྟའི་ལངས་ཕྱོགས་དེ་ལ་ཡ་ལན་མ་གནང་བ་ཡིན་ན། ཨ་ནི་ང་ཚོ་ཐོ་རྒྱུ་ས་ན་བཏང་དགོས་ཀྱི་འདུག་ཟེར་ཏེ་མང་པོ་ཡོད་རེད། དེ་བྱས་དུས་གོང་ས་མཆོག་དགུང་གྲངས་མཐོ་རུ་འགྲོ་གི་ཡོད་རེད། གོང་ས་སྐུ་ཕྲེང་14་པ་འཚོ་ཞིང་བཞུགས་པའི་སྐབས་ལ་རྒྱ་ནག་གཞུང་གིས་ཡ་ལན་ཅིག་མ་གནང་ན། ང་རང་ཚོ་གི་ལོ་རྒྱུས་ཀྱི་བདག་དབང་ཡོད་པའི་ཐོབ་ཐང་དེ་གི་ངོས་ལ་ཡ། ང་ཚོ་ཁ་ཤུགས་ལངས་ཤུགས་ཀྱིས་བཟང་པའི་ཐོག་ནས་ངས་བལྟས་ན་གྲ་སྒྲིག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་བདེན་པ་རེད། ད་100%་རེད། ད་ག་རེ་ཟེར་ན་ང་ཚོའི་ད་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཚང་མས་ཀྱི་དེའི་ཐོག་ལ་ད་སོ་སོ་གི་རང་བཙན་དེ་མ་རྩ་བཞག་བྱས་ནས། འདི་མ་ཡིན་གྱི་དེ་ཐབས་ལམ་སྟོན་དགོས་གལ་ཆེན་པོ་རེད། རྒྱ་མི་གིས་ནི་རེད། ད་ཅིག་རྒྱལ་བ་རིན་པོ་ཆེ་གི་ཐབས་ལམ་སྟོན་མ་སྟོན་ད་ལོ་མང་པོ་ཕྱིན་ཚར་རེད་དེ། ཨ་ནི་ཅིག་ཁོ་རང་ཚོས་ཟེར་ན་ད་ཅིག་རྒྱལ་བ་ཡིད་བཞིན་ནོར་བུ་མེད་པ་ཡིན་ན་ཁོ་ཚོ་ཡང་ཅིག་གཞི་མེད་ཅིག་གནང་དགོས་དེ་ནི་འཆར་གཞི་འདིང་དགོས་དེ་ཚོ་ངས་བསམ་བཏང་ན་ཁོ་རང་ནོར་འཁྲུལ་ཡིན་ཚུལ་རེད་ཤག་དྲན་གྱི་འདུག་རྒྱལ་བ་དོན་གྱི་བདག་པོ་དེ་བོད་མི་རིགས་དང་རྒྱལ་ཁབ་ཆེད་དུ་ལ་མ་འོངས་པ་ལ་ཏན་ཏན་འདྲ་འདྲའི་ནང་ནས་མི་འདྲ་ཅིག་ཡོང་གི་རེད་བསམ་པའི་རེ་བ་ཡི་དེ་ཡོད། ཡིད་ཆེས་དེ་ཡོད། དད་པ་ཡི་དེ་ཡོད། ཨ་ནི་ཁོང་འཕགས་པ་སྤྱན་རས་གཟིགས་དངོས་རེད། དེ་ལ་འགྱུར་བ་གང་ཡང་མི་འདུག་ད་འཕགས་པ་སྤྱན་རས་གཟིགས་མེད་པའི་སྐབས། རྒྱལ་བ་ཡིད་བཞིན་ནོར་བུ་ད་མེད་པའི་སྐབས་ཤིག་ད་ཐབས་སྐྱོ་པོ་ཅིག་གིས་ཤེས་ཀྱི་ཡིན་ན། མེད་པའི་སྐབས་ཤིག་ན་ད་ད་ལྟ་ནས་ང་ཚོ་ལམ་ཁ་དེ་མ་བཟོས་པ་ཡིན་ན། ད་ལྟའི་རྒྱལ་བ་ཡིད་བཞིན་ནོར་བུ་ད་ལག་པ་ལ་རྩིས་སྤྲད་ཤག་ང་ཚོ་ལ། ང་ཚོ་གཞོན་སྐྱེས་བོད་རིགས་ད་རིང་ནས་སྐྱེས་པའི་ཕྲུ་གུ་སྐྱེ་མཁན་ཅིག་སྐྱེས་ནས་ད་བར་ང་ཚོ་ལ་དེ་འདྲའི་གི་ལག་པ་སྤྲད་དུས་ག་ལ། ད་མ་འོངས་པ་ལ་ང་ཚོས་དངོས་གནས་དྲང་གནས་ད་ལྟ་གཞོན་སྐྱེས་ཚོ་དཀའ་ལས་རྒྱག་པ་ནང་བཞིན་ཅིག་ཨ་ནི་མ་འོངས་པ་ལ་སྤྱི་འཐུས་དེ་ངེས་པར་དུ་ད་ཡག་པོ་ཞེ་པོ་དེ་འདྲ་དགོས་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་མ་འོངས་པ་ལ་ད་ང་ཚོའི་གི་སྲིད་སྐྱོང་ཡིན་ན་དེ་ད་རང་གོང་དུ་ཞུས་པ་ནང་བཞིན་དཔེ་གལ་ཆེན་པོ་ཆགས་ཤག་ད་ད་ལྟ་གལ་ཆེ་ཤོས་ཅིག་ལ། སྔ་ཕྱི་མ་གཏོགས་གང་བྱས་མང་བྱས་ང་ཚོ་བོད་དེ་ཕལ་ཆེར་ང་ནི་རེ་བ་ཞུ་གི་ཡོད། སོ་སོའི་རྒྱལ་ཁབ་ཀྱི་དེ་སྔ་ཕྱི་མ་གཏོགས་རག་ས་རེད་བསམ་ནས་དེ་རེ་བ་ཤུགས་ཆེན་པོ་ཡོད། ད་ང་ཚོའི་གི་མི་ཐོག་དེ་ལ་རག་གི་ཡོད་ན་རེད། མ་རག་ན་རེད། ཡིན་ན་སོ་སོ་གི་འཕེན་པ་བཏང་ཡ་དེ་ཚེ་རབས་ནས་ཚེ་རབས། ཨ་ནི་ང་ཚོའི་བོད་ཆོས་ལྡན་ཞིང་ཁམས་དེ་འདྲའི་གི་ཨ་ནི་སྤྱི་ནོར་འཛམ་བུ་གླིང་མེད་ནས་ང་ཚོ་ཡོད་པ་དེ་ང་ཚོ་དཔེ་སེམས་ལ་བཞག་བྱས་ནས་དེ་ང་ཚོ་ཤུགས་རྒྱག་དགོས་འདུག་དྲན་གྱི་འདུག་ཨ་ནི་དེའི་ཐོག་ལ་སྐུ་ངོ་ཡང་ཅིག་བསམ་པའི་མི་ཚེ་དེ་དགོས་ཡོད་ན། ད་རྒན་ལགས་གསུངས་པ་ནང་བཞིན་རེད། ད་མཐའ་མ་ཞུ་ཡ་འདྲ་བོ་དེ་དེ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོང་ནས་ཡོང་ནས་ང་རང་ཚོ་གི་སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ཅིག་ལུང་བསྟན་ཡོད་པ་འཕགས་པ་སྤྱན་རས་གཟིགས་བོད་ཁ་བ་གངས་ཅན་གྱི་ལྷ་སྐལ་ལ་ཕེབས་ཡག་གི་གནས་སྟངས་བརྒྱུད་རིམ་གཅིག་དེ་རེད་བ་ལ། ད་སྐུ་ཕྲེང་14་པ་ཚོ་གྲུབ་པའི་གནས་སྟངས་དེ་རེད། མ་འོངས་པ་ལ་ཡང་ང་ཚོ་ཚེ་རབས་ནས་ཚེ་རབས་ཡོང་དགོས་ཀྱི་གནས་སྟངས་དེ་རེད། ཨ་ནི་ངས་ད་ལྟ་བསམ་བློ་གཏོང་དུས། ང་ཚོ་བོད་པའི་མཐོ་ཚད་ཀྱི་སྐོར་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཅིག་ཕ་མའི་ཕྲུ་གུ་ཆུང་ཆུང་ཁྲིད་ཡ་ནང་བཞིན་གྱི་ཡར་ཁྲིད། དང་པོ་ཡར་ཁྲིད་དུ་ད་གོམ་པ་སྤོ་ཐུབ་དུས་གློད། ཨ་ནི་གོམ་པ་སྤོ་བཅུག་ཨ་ནི་གཞི་ནས་རྒྱུག་ཤར་གློད་བཅུག་ཐུབ་ཡག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དེ་འདྲའི་བཞེས་དགོས་པ་རེད། ཡིན་ན་ང་རང་ཚོ་བོད་པ་ཚོ་གིས་གོམ་པ་སྤོ་ཐུབ་ལྟ་དགོས་མི་འདུག་རྒྱུག་ཤར་གློད་ཡག་གི་འབད་བརྩོན་བྱེད་དགོས་མི་འདུག་བ། གང་ག་ད་ལྟ་ལས་ཕྲུ་གུ་གཅིག་ན་པ་ཕ་ང་ལག་པ་སྲིང་དགོས་ཀྱི་ཡོད་ས་ན་རེད། ད་ལྟ་ཆ་ཚང་གོང་ས་མཆོག་གི་སྐུ་ལ་ཕར་ཞྭ་མོ་གཡོག་དེ་ངས་འདྲ་བོ་བྱེད། དཔེར་ན་ངས་སྡོམ་ཚིག་ག་རེ་ཞུ་དགོས་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་2001་ལོ་ལ་ཡ་བཀའ་བློན་ཁྲི་པ་མི་མང་ལ་ཡ་བདམས་བཅུག་ང་ཤོད་དགོས་ཡོད་ཡིན་ད། 2011་ལོ་ལ་ཡ་བཀའ་བློན་ཁྲི་པ་དེ་མི་མང་ལ་ཡ་བདམས་བཅུག་ནས་ཨ་ནི་སྲིད་དབང་ཆ་ཚང་སྤྲད་ནས་སྐབས་དེ་དུས་བཅའ་ཁྲིམས་འགྱུར་བ་གཏོང་བའི་ཐོག་ནས་སྲིད་སྐྱོང་ཟེར་གྱི་ཆ་ཚང་མར་རྩིས་སྤྲད་པའི་སྐབས་ལ་རྡ་རམ་ས་ལ་གཙུག་ལག་ཁང་གི་དེ་དུས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་རེ་གནང་ཡོད་ཟེར་ན། ད་ངས་རིང་ནས་སྙིང་དུ་འདོད་པའི་དོན་པོའི་དོན་འགྲུབ་སོང་ད། ད་ཁྱོད་རང་ཚོ་བོད་པ་ཚོ་གིས་ང་མེད་པ་ནང་བཞིན་ཅིག་གི་དཀའ་ལས་བཏབ་ཤོག་ཨ་ཟེར་བཞིན་བརྗོད་སོང་། ད་ཁྱོད་རང་ཚོ་ཡང་ཏོག་ཙམ་དྲི་མ་འདུག་བྱུང་ན་ང་ཡང་བོད་པ་རེད། ང་ལ་བོད་མི་རིགས་ཁོངས་སུ་གཏོགས་དུས་གང་ལ་ངས་ཐེ་གཏོགས་བྱེད་ཆོག་གི་རེད་ལ་ངས་ཤ་ཆོད་རྒྱག་ཆོག་གི་རེད་བ། དེ་བྱས་ནས་སྐབས་དེ་དུས་ང་གི་གལ་ཆེ་ཤོས་ག་རེ་བརྩི་དགོས་ཟེར་ན་ང་མེད་པ་ཅིག་གནང་ཤོག་ཨ། དེ་བྱས་དུས་2011ནས་བཟུང་ནས་གཞུང་ལ་ང་རང་ཚོ་བོད་པ་ཚོ་གི་དཀའ་ངལ་འཕྲད་ན་རེད། གནས་སྟངས་ཙི་གི་ཙ་ག་ག་རེ་ཡིན་ནའི་གོང་ས་མཆོག་གི་མཚན་དེ་བྲིས་མ་དགོས་ཡ་བྱས། ང་རང་ཚོ་རང་ཆ་ཕེ་ཡ་ག་རེ་འགྲོ་ཐུབ་ཀྱི་འདུག་ལྟ་ན་གོང་ས་མཆོག་གི་དེ་དུས་དགོངས་པ་བཞེས་སྟངས་དེ་2011ལ་ནས་འགྲོ་བ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ད་ལྟ་ཆ་དེ་དུས་འདྲ་བོ་ཅིག་བྱས་པ་ཡིན་ན་དགུང་གྲངས་ལ་བྱས་པ་ཡིན་ན་དགུང་གྲངས་77ཐོན་བྱས་ཟེར་རེད། ལོ་བཅུ་ཚན་གཅིག་གི་ནང་ལོགས་ལ་ཡང་ང་ཚོ་ལ་ཉམས་མྱོང་བསགས་བཅུག་དགོས་རེད་བ། ད་བཅུ་ཚན་གཉིས་བྱས་གསུམ་བྱས་ད་དགུང་གྲངས་113མ་ཙམ་མ་བྱུང་ན་ལོ་30ཙམ་ཅིག་གི་ནང་ལོགས་ལ་ཡང་ང་རང་ཚོ་འགྲོ་ཤེས་མཁན་རྐང་པ་སྤོ་ཤེས་མཁན། དེ་འདྲའི་གཅིག་གི་བཟོ་ཡག་གི་ཆེད་དུ་ང་མེད་པ་གནང་ཤོག་ཟེར་ནས་གསུང་གི་ཡོད་རེད། ད་ང་ཚོ་བོད་པ་ཚོ་གིས་ད་ལྟ་ཆ་ལ་ཡང་རང་ཉིད་ཀྱིས་གང་ཡང་བྱེད་མ་དགོས་པའི་ཐོག་ནས་རང་ཉིད་ཀྱིས་ལས་འགུལ་དང་གང་ཡང་བྱེད་མ་དགོས་པའི་ཐོག་ནས། དགྲ་བོ་རྒྱ་དམར་གཞུང་གི་ནང་ནས་ཕ་གི་དེ་སྤྱང་ཀི་གི་ལུག་ཟ་བའི་ནང་བཞིན་ཕྱི་ལོགས་ཚོ་ཚུར་འབྱོར་ནས་སླེབས་ཡོང་གི་ཡོད་རེད། ད་ང་ཚོ་ནང་ཁུལ་ལ་ད་ལྟ་གནས་སྟངས་རང་ཉིད་ཀྱི་འདོད་དོན་མ་འགྲུབ་ན་གང་ག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་རེད་ད། གོང་ས་མཆོག་གི་དགོངས་གཞི་རེད་ད་ཟེར་ནས་མི་རབས་གཞོན་པ་ཚོ་གི་ཀླད་པ་དེ་ཡང་གོམ་པ་ཆུང་ནས་སྤོ་ཆོག་གི་ཡོད་མ་རེད། དེ་འདྲའི་སྤོ་མ་ཆོག་པ་ཡིན་ན། མ་འོངས་པ་ལ་ཡང་ང་ཚོ་གནས་སྟངས་དེ་ག་འདྲ་ཟེར་ནས་ཆགས་ཀྱི་རེད། དེ་བྱེད་དུས་གང་ལ་ཡ་ང་རང་ཚོ་མགོ་ལ་བསྡད་མཁན་ཡིན་པ་ཡིན་ནའི་རེད། རྨོངས་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་ཆ་ཚང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་2011ལ་ང་མེད་པ་ལྟ་བུ་གནང་ཤོག་ཟེར་དེའི་དགོངས་གཞི་རྟོགས་པའི་ཐོག་ནས་མི་རིགས་ཀྱི་ཐོག་ཚད་ཀྱི་ཐོག་ལ་ང་ཚོ་ལས་གཞི་གཙང་གསར་གཏོད་ཅིག་བྱེད་ཐུབ་པ་ཡིན་ན། མ་འོངས་པ་ལ་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་དྲན་གྱི་འདུག་མ་གཏོགས་གཞན་ད་ལྟ་ནང་བཞིན་གྱི་གོང་ས་མཆོག་ཁ་ལ་འཁོར། ཆོལ་ཁ་དང་པོ་ཐོབ་ས་རག་འདུག་ད། གོང་ས་མཆོག་ཁ་ལ་འཁོར་དགྲ་བོ་རྒྱ་དམར་གྱི་འདོད་དོན་དུ་འགྲོ་བསྡད་ན། མ་འོངས་པ་ལ་ང་ཚོ་སྡུག་རུ་འགྲོ་ཡ་མ་གཏོགས་ཡག་རུ་འགྲོ་བའི་ཕལ་ཆེར་རེ་བ་མེད་པ་འདྲ་བོ་ཅིག་མཐའ་སྡོམ་ལ་ཞུས་པ་ཡིན་ན་དེ་འདྲ་རེད་ཅིག་ངས་ད་ལྟ་གཅིག་ག་རེ་དྲན་སོང་ན། ང་ཚོའི་གི་སྤྱི་ཚོགས་ནང་ད་དོན་ཚན་གཉིས་འདུག་དོན་ཚན་དང་པོ་དེ་ག་རེ་ཟེར་ན་ང་ཚོའི་གི་བོད་གཞུང་གི་ལས་བྱེད་པ་རྙིང་པ་ཡིན་རེད། ལས་བྱེད་གསར་པ་ཡིན་ན་རེད། བར་ཅིག་ལ་སྐྱབས་མགོན་རིན་པོ་ཆེ་དང་ཏོག་ཙམ་འགལ་ཟླ་ཡོད་མཁན་ལས་བྱེད་གཅིག་བྱས། ཨ་ནི་ཏོག་ཙམ་ནང་ལོགས་ལ་ཏོག་ཙམ་འཁོན་འཛིན་ཡོད་མཁན་ལས་བྱེད་གཅིག་བྱས། ལས་བྱེད་གཅིག་དེ་ལྷག་བསམ་རྣམ་དག་བྱས། ད་ང་ཚོའི་མང་ཚོགས་ནང་ལོགས་100%ཐམ་པ་ནས་99.9%དེ་100%ཐམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་ནས་གནང་གི་ཡོད་རེད་དེ། དེ་ནང་བརྒྱ་ཆ་ཁ་ཤས་ཅིག་གིས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་མཚན་དེ་ཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་ཡིན་མདོག་མདོག་བྱེད་བསྡད་མཁན་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་མང་པོ་ནས་ཨ་ནི་དེ་གི་ཁེ་ཕན་ཅིག་བསྒྲུབས་ནས་གང་བྱས་མ་བྱས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་གནོན་ཤུགས་སྤྲད་བྱས་ནས་ཨ་ནི་ཟུར་ཟ་བྱེད་བསྡད་མཁན་མང་པོ་ཅིག་ཐོན་འོང་གི་འདུག་དེ་ང་དཔེ་བློ་ཕམ་པོ་ཞིག་འདུག་མི་མང་འདི་ཁྱོན་ནས་ཧ་གོ་གི་མི་འདུག་དེ་དཔེ་མི་སྲིད་ཀྱི་ང་འདི་ག་འདྲས་ཅིག་ད་དཔེར་ན་ད་ལྟ་བར་དུ་དཔེར་ན་སྲིད་སྐྱོང་འདྲ་བོ་ཆ་བཞག་ན་རེད། ད་ལྟ་བར་དུ་ཨ་ནི་ལས་བྱེད་རྙིང་པ་དེ་ཆ་བཞག་ན་སྐྱབས་མགོན་ཡིད་བཞིན་ནོར་བུ་མཚམས་མཚམས་ག་དུས་སུ་ད་ང་ཇུས་གཏོགས་མེད། ཁྱོད་རང་ཚོ་ག་རེ་བྱེད་ནས་ཐག་གཙང་མ་གཅོད་དགོས་རེད། དེ་འདྲས་གསུང་རྒྱུ་དེ་འདྲས་གསུང་རྒྱུ་དེ་འདྲས་ཡོད་རེད། དེ་ཚོས་མཚམས་མཚམས་དེ་འདྲས་ཅིག་ཟུར་ཟ་བྱས་ནས་ཨ་ནི་དཔེ་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཅིག་དད་པ་ཡོད་མདོག་མདོག་ཡིད་ཆེས་ཡོད་མདོག་མདོག་རྒྱལ་བ་རིན་པོ་ཆེ་དབང་པོ་ཡོད་མདོག་མདོག་བྱེད་རེད་མ་གཏོགས་དོན་དམ་པ་ཕལ་ཆེར་ནང་ལོགས་ལ་ཕལ་ཆེར་ཅིག་ལྟ་བ་ལོག་བསྡད་མཁན་ཅིག་མེད་འགྲོ་བསམ་བསམ་རོ། དེ་འདྲས་ང་ཡོང་གི་འདུག་ཡིན་ན་སྐུ་ངོ་ལགས་དེ་འདྲས་ཅིག་ག་འདྲས་མཐོང་གི་ཡོད་ན་བྱེད་ཀྱི་འདུག་ང་རང་ད་ལྟ་དེ་འདྲས་ཅིག་ད་དེ་སྐོར་ལ་ཤོད་ཁག་པོ་རེད་བ། ད་ཡིན་པ་ཡིན་ན་ཡང་ང་ཚོ་ཆ་ཚང་གི་སེམས་ལ་ངེས་དགོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་བྱེད་མཁན་དེ་སྐབས་སྐབས་ཐོན་འདུག 100%རེད་དེ། ཡིན་ན་དཀའ་ངལ་ཆེ་ཤོས་དེ་མཚན་ཤས་བཟོ་མཁན་དེ་རེད། མཚན་ཤས་པོ་དེ་རེད་ད། རང་ཉིད་ཀྱི་གོ་གནས་རང་ཉིད་ཀྱི་ཁེ་ཕན། འོ་དེ་སྲུང་སྐྱོབ་ཀྱི་ཆེད་དུ་གོང་ས་མཆོག་གི་མཚན་དེ་ཆ་ཚང་ལ་མར་བཅུག་ནས་སླེབས་བསྡད་ཡ་དེ་གིས་མ་འོངས་པ་ལ་མི་རབས་གཞོན་པ་དེ་ཚོའི་གྲངས་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་མ་མྱོང་མཁན་མི་རབས་གཞོན་པ་མང་པོ་ཅིག་ཡོང་གི་རེད་བ། ཨ་ནི་དེ་ཚོ་གི་ཨ་མཆོག་ནང་ལོགས་ཡིན་པས་ནས་ཤུགས་གཉིས་སུ་ལྷུང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དེ་འདྲ་བྱེད་དགོས་མེད་འགྲོ། དེ་འདྲ་བྱེད་དགོས་ཡོད་ས་རེད་བསམ་སྟེ་དེ་འདྲ་ཡོང་མི་སྲིད་ཡ་ཡོད་མ་རེད་བ། དཔེར་ན་ད་ལྟ་རིགས་གཅིག་གི་མཚན་ཤས་ཟེར་སྟངས་དེ་ལ་བལྟས་པ་ཡིན་ན་དེ་བྱེད་དུས་དེ་ཚོ་ང་ཚོ་སྲུང་སྐྱོབ་བྱེད་དགོས་དཔེ་གལ་ཆེན་པོ། དངོས་སུ་མཚན་སྨད་བྱས་དེ་གིན་དེ་ཚོ་ལ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ནས་ད་ཕ་གིའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློ་ལ་ཡ་དཀའ་ངལ་སྤྲད་དེ་ངན་དང་དེ་ཚོ་རིགས་དེ་ང་ཚོས་ཀྱི་ཁ་ཐུག་ཚུར་བཅག་མ་ཐུབ་པ་ཡིན་ན། མ་འོངས་པ་ལ་དང་པོ་བཏང་ཡག་དེ་དེ་གི་བཏང་ཡག་གི་ཉེན་ཁ་འདུག་དྲན་གྱི་འདུག་མ། དངོས་སུ་ཟུར་ཟ་བྱས་དེ་ངན་དེ་ཚོ་དྲངས་ཏེ་འཛིན་གོ་ང་ལ་གྲངས་ཀ་མི་ཐེབས་ཡོད་མ། དེ་ཚོ་དྲངས་ཏེ་ང་ཚོས་དོགས་ལེན་བྱེད་དགོས་ཀྱི་རེད། དེ་ཚོའི་རྒྱབ་ལྗོངས་དེ་ཚོ་ཡིན་པ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ལ་ཡང་ཟུར་ཟ་དམའ་འབེབས་བྱས་དུས་ག་ལ་ཡ་ད་དེ་གི་རྒྱབ་ལྗོངས་དེ་སྲིད་ཀྱི་འདོད་དོན་སྒྲུབ་དངོས་སུ་དགྲ་བོ་རྒྱ་དམར་གཞུང་གི་དགོས་དོན་སྒྲུབ་ཀྱི་ཡོད་པ། དགྲ་བོ་རྒྱ་དམར་གཞུང་གིས་དེ་ལ་ཡང་ཁེ་ཕན་སྤྲད་ཀྱི་ཡོད་པ་དེ་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ད་དེ་གི་ཐོག་ནས་ང་ཚོ་བའི་ཁོ་ཆོལ་ཁ་གང་གི་ཁོངས་གཏོགས་རེད། ཁོ་ལུང་ཚན་གང་གི་ཁོངས་གཏོགས་རེད་མ་བརྟག་བྱས་ང་ཚོ་ཆ་ཚང་གི་སྡུག་གཅིག་གི་ཐོག་ནས་ནུས་པ་སྤུངས་ཐུབ་ཀྱི་ཡོད། ཡིན་པས་ནས་མཚན་ཤས་བཟོ་དུས་ངས་དུས་ཚོད་དྲངས་དེ་ལ་ཡ། ཨ་ནི་དེ་ཚོ་ཁ་འཇམ་པོ་བྱས་ནས་ཆོལ་ཁ་ལ་མར་འཛུལ། ཨ་ནི་ཅིག་ག་ཚོད་ཆོས་ལུགས་ལ་འཛུལ། ཨ་ནི་གྲོགས་པོ་ཕན་ཚུན་ལ་འཛུལ་ནས་ཚིག་དེ་སྙན་པོ་འདྲ་བྱས་ནས་གོང་ས་མཆོག་གི་སྐོར་ལ་ཡང་བསྔགས་བརྗོད་ཡོད་པ་རྣམ་པ་འདྲ་བོ་ཅིག་ཏུ་དོན་ལ་ཡང་ཀླད་པ་ནང་ལོགས་ལ་སྡོམ་པ་གཏོང་ཡག་གི་འོ་དེ་འདྲའི་གི་འཆར་གཞི་བཏིང་འདུག་པ་ཡིན་ན་དུག་དངོས་གནས་དེ་དེ་རེད་དྲན་གྱི་འདུག་དེ་ལ་ང་ཚོ་གང་ག་གི་ཅིག་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ། ད་འདི་ངས་ཞུ་དྲན་དེ་མི་མང་ཚོ་དེ་དགོས་དཔེ་གལ་ཆེན་པོ་རེད། ད་མཐའ་དོན་འདི་ལ་ད་ང་ཚོ་དམངས་གཙོ་ཀ་བ་གསུམ་ཡོད་རེད་བ། ད་མི་མང་མང་ཆེ་གི་ད་འདི་ང་ཚོའི་མ་ད་དམངས་གཙོ་ཀ་བ་བཞི་ནང་ནས་ད་ང་ཚོའི་གསར་འགོད་པ་ཡོང་གི་ཡོད་རེད་བ། གསར་འགོད་པ་ནང་ལ་དཔེ་མི་སྲིད་ཀྱི་ད་སྡུག་ཅག་ཞིག་བྲིས་འདུག་མི་མང་ལ་ད་འདི་ང་དཔེ་མི་སྲིད་ཀྱི་བློ་ཕམ་པོ་འདུག་ཨ་ནི་དེང་སང་ང་ཚོའི་བོད་པའི་གསར་འགོད་པ་ལ་ད་ཡིད་ཆེས་བྱེད་མཁན་ཡོད་མ་རེད། ཨ་ནི་ལྟ་མཁན་ཉུང་འགྲོ་ས་འདུག་ད་དེང་སང་ག་རེ་ཟེར་ན་དྲ་ཐོག་ནས་ནི་བོད་མི་ང་ཚོ་བོད་རིགས་སྤུན་ཟླ་ལྷག་བསམ་ཅན་དེ་ཚོ་གི་དངོས་གནས་མི་རིགས་དང་རྒྱལ་ཁབ་དོན་དུ་དཀའ་ལས་རྒྱག་གི་འདུག་ད་འདི་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ཁ་འཁྱེར་གྱི་མ་རེད། རྒྱལ་ཁབ་དང་མི་རིགས་ཁ་འཁྱེར་ནས་དཀའ་ལས་རྒྱག་གི་འདུག་ཚོ་དཔེ་མི་སྲིད་ཡག་པོ་རེད་ཤག་དྲན་གྱི་འདུག་དེ་འདྲ་ཡིན་ཚེ་འདི་ཚོ་མང་ཆེ་ཤུགས་རྐྱེན་ཅིག་བྱས་ན་ཁོང་སྤྱི་འཐུས་རྣམ་པ་ཚོ་དགེ་བཤེས་ལགས་ཕ་གི་ཨ་རི་དེ་རེད། ག་བ་ས་ཕེབས་དེ་ཚོས་ཤུགས་རྐྱེན་ཤུགས་ཆེན་པོ་ཅིག་མེད་སོང་དྲན་གྱི་འདུག་དེ་ཚོ་ངས་ཀྱི་ད་ཅིག་རྗེས་སུ་རང་ཞུ་ཡས་དེ་འདྲ་ཡིན་ཞུ་ཡས་ཅིག་ཡིན། འདིའི་ཐོག་ལ་ཡང་དམིགས་བསལ་གྱི་ཞུ་ཡས་ན་དེ་ཅན་དེ་མིན་ན་མཐའ་དོན་བྱེད་ཀྱི་ཡིན། ལགས་སོ་ལགས། ད་མཐའ་མ་རྒན་གྱིས་ད་ལྟ་ཡང་དགོངས་ཚུལ་ཅིག་ཕེབས་དུས་དེ་ལ་ཅིག་ཞུ་ཅིག་རེད་ལ། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་གསར་འགོད་པ་གི་ལས་རིགས་ཅིག་ཡོད་རེད་བ་ལ། རེད་ལ་རེད། དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་བཀའ་སློབ་གསལ་ཞིང་གསལ་བོ་ཅིག་གནང་ཡོད་རེད། གསར་འགོད་པ་ཟེར་དེ་དྲང་ཚུགས་ལྡན་པ་དགོས་ཀྱི་ཡོད་པ། གཙོ་བོ་བཙན་བྱོལ་ནང་ལོགས་མ་ཡིན་པ་རྒྱལ་སྤྱི་གི་ཐོག་ལ་གནས་སྟངས་དེ་གཞིས་བཞུགས་བོད་མི་ཚོ་ལ་བརྡ་ལན་གཏོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ད་ལྟ་ཆ་ལ་ཡིན་པས་ནས་བཙན་བྱོལ་ནང་ལོགས་གསར་འགོད་ཀྱི་ལས་རིགས་ཀྱི་ཐོག་ནས་གཞིས་བཞུགས་བོད་མི་ཚོ་ལ་བརྡ་ལན་ལོག་པ་མ་གཏོགས་སེམས་ཤུགས་སྤར་ཡི་བརྡ་ལན་ཅིག་གཏོང་ཐུབ་ཀྱི་རེད་བསམ་པའི་ང་ཚོ་དང་ཡིད་ཆེས་བྱེད་མཁན་ཅིག་མེད། དེ་མ་བྱས་པའི་རྒྱུ་མཚན་དེ་ཡང་ཁོ་ཚོ་ལ་མ་དགའ་ཡ་དང་དེ་འདྲའི་གི་གནས་སྟངས་དེ་གས་མེད། ང་རང་གི་མྱོང་ཚོར་རང་གི་ཐོག་ནས། དཔེར་ན་བཞུགས་སྒར་རྡ་རམ་ས་ལ་འདྲ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཡོད་ཡིན་མིན་ན། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ནས་ད་དེ་ནང་ལོགས་ལ་ཅིག་ག་རེ་ཟེར་རེད། ལྟ་གྲུབ་ལངས་ཕྱོགས་མ་མཐུན་ཡ་དང་ཏོག་ཙམ་ཅིག་འཆར་སྣང་མ་མཐུན་པ་དང་དེ་འདྲའི་ཅིག་སླེབས་པ་ཡིན་པ་ཡིན་ན་ཤ་ཕོ་རོག་གི་གཏོར་མ་དགོས་ངེས་ནང་བཞིན་སྤྱི་འཐུས་གྲོས་ཚོགས་ཀྱི་སྒོ་རྒྱབ་ལོགས་ལ་སྒུག་ག་སླེབས་ཚར་རེད། དེ་མ་ཡིན་པའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བོད་མི་རིགས་ཀྱི་ཆེད་དུ། དཔལ་འབྱོར་འཕེལ་རྒྱས་ཀྱི་ཐོག་ནས། ཤེས་ཡོན་གྱི་ཐོག་ནས། ཆོས་རིག་གི་ཐོག་ནས། ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་འཐབ་རྩོད་ཀྱི་ཐོག་ལ་སྐད་ཆ་བཤད་མཁན་དེ་ཚོ་གསར་འགྱུར་བརྒྱུད་ལམ་ཁག་ལ་མཐོང་ཡ་དཔེ་ཉུང་ཉུང་ཡོད་རེད། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདྲ་པོ་ཅིག་དང་། སྤྱི་ཚོགས་ནང་ལོགས་ལ་ཕྱོགས་སུ་ལྷུང་བསྡད་མཁན་ཅིག་དང་། ཆོལ་ཁ་ཆོས་ལུགས་ཕྱོགས་སུ་ལྷུང་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ལམ་སང་ཁོ་ཚོས་དེ་ཡ་སྡིངས་ཆ་སྤྲད་ནས་དྲི་བ་དྲིས་ལན་དེ་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་མ་ཡིན་པའི་ཐོག་ནས་དཔེར་ན་འདོད་པ། རང་བཙན་དབུ་མ་ག་རེ་ཡིན་ན་ཁྱད་པར་མི་འདུག་ལངས་ཕྱོགས་ཕུལ་མཁན་ཡིན་པ་ཡིན་ན་རེད། རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས། ཁོང་རྣམ་པ་ཚོ་གི་ལས་གཞི་ཡོང་ནས་ཡོང་ནས་གཙང་པོ་ཡོད་རེད་དེ། སློབ་ཕྲུག་དེ་ཚོ་དང་གཅིག་གཞོན་ནུ་གི་ལས་ཀ་བྱེད་མཁན་ཚོ་གི་ལས་འགུལ་བ་དེ་ཚོ་ལ་ཡ་ཁྱོད་ཚོས་ལས་འགུལ་སྤེལ་ལུགས་སྤེལ་སྟངས་དང་སྤེལ་དགོས་པའི་དམིགས་ཡུལ་དང་རྒྱུ་མཚན་དང་། དེ་འདྲའི་གི་དཀའ་ལས་རྒྱག་སྟངས་དེ་དྲི་བ་བཀོད་ཡ་དཔེ་ཉུང་ཉུང་ཡོད་རེད། དེ་བྱེད་དུས་སྐོར་ལ་ན་ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་ཡ་དབྱེ་བ་མེད་པའི་ཐོག་ནས་གསར་འགོད་པའི་ལས་རིགས་གཉེར་མཁན་ཚོ་གིས་གཞིས་བཞུགས་བོད་མི་ཚོ་ལ་བརྡ་ལན་ལོག་པ་མ་གཏོགས། བརྡ་ལན་ལོག་པ་བཟོ་དུས་སྒང་ལ། བཙན་བྱོལ་ནང་ལོགས་ལ་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་ཡོད་པ་དེ་ཕར་བསྟན་དེ་ངན་དྲག་ཅིག་མ་གཏོགས། འདི་བ་ལ་ཡང་ང་ཚོའི་དོན་དམ་པའི་གི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ། རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་ཨ་ནི་གཞན་ཅིག་མང་པོ་ཅིག་གི་ཐོག་ནས་ལས་འགུལ་སྤེལ་ཤུགས་དང་འབྲེལ་བའི་ཐོག་ནས་བརྡ་ལན་དེ་བོད་ནང་ལོགས་ལ་ཡང་བསྟན་ཐུབ་ཀྱི་མི་འདུག་བསམ་ནས་དྲན་གྱི་འདུག་འོ་དེ་ཡིན་དུས་སྒང་ལ་དེ་གི་སྐོར་ལ་ཡང་ཨ་རིའི་གཞུང་གི་ངོས་ཡིན་པའི་ནས་ངས་དགོངས་པ་བཞེས་དགོས་ཡ་དེ་མང་པོ་ཡོད་རེད་དྲན་གྱི་འདུག་དཔེར་ན་ཨ་རིའི་གཞུང་གི་ཝོའི་སི་ཨ་མེ་རི་ཀ་གཙོས་པའི་མང་པོ་ཅིག་ཨ་རིའི་གཞུང་གི་མཐུན་རྐྱེན་བཞག་དགོས་རེད། དུས་ཚོད་དྲངས་ཏེ་བོད་མི་རིགས་ཀྱི་འཐབ་རྩོད་ལ་ཕན་མ་ཐོགས་ན་ཁོ་ཚོ་རོགས་ཚོགས་བཏོན་ཡ་རོགས་ཚོགས་ཀྱི་གཞན་དག་བཏོན་པ་དེ་ལ་ང་ཚོ་ལ་སྐབས་རེ་ཕན་པ་ལས་གནོད་ཆེ་བ་འདུག་བསམ་པ་འདྲ་བོ་ཅིག་མ་གཏོགས། དེ་ཚོ་ལ་ང་ཚོ་ནང་བཞིན་ནས་ཨ་རིའི་གཞུང་གི་རོགས་ཚོགས་ཀྱི་མཐུན་རྐྱེན་བཞག་དགོས་འདུག་ཐུགས་རྗེ་ཆེ་གནང་ཡང་དྲན་གྱི་མེད། བོད་པའི་སྤྱི་ཚོགས་ལ་དཀྲུག་ཤིང་སློང་མཁན་འདྲ་བོ་ཅིག་བཞག་དགོས་འདུག་བསམ་པ་འདྲ་བོ་ཅིག་གི་ཐོག་ནས་མཐའ་དོན་དེ་རང་ཞུ་ཆོག་པ་ཅིག་རེད། ད་ཏག་ཏག་རེད། ད་རང་རེད། ང་ཚོ་གསར་འགོད་པ་ཚོ་གིས་ནམ་རྒྱུན་ནས་ང་ཚོ་ལྟ་དུས་དུས་ག་ལ་ཕྱོགས་རིས་རྐྱང་རྐྱང་བྱས། མི་རིགས་རྒྱལ་ཁབ་ཆེད་དུ་དཀའ་ལས་རྒྱག་མཁན་ཚོ་ལ་ཁོ་ཚོས་ཅིག་དྲི་བ་དྲིས་ཀྱི་མ་རེད། ནང་ལོགས་མ་མཐུན་པ་དེ་ལ་ཁོ་ཚོས་ངས་འདི་བྱས་ཏེ་ང་ཚོ་ཚང་མས་འདི་མཐོང་གི་ཡོད་རེད་ད། ཡིན་ནའི་ད་ཅི་བརྡ་ལན་ངན་པ་འགྲོ་གི་ཡོད་པ་འགྲོ་གི་ཡོད་རེད་དེ། ཡིན་ནའི་ད་ང་ཚོ་མི་མང་ཚོ་གིས་དབྱེ་བ་ཕྱེ་ནས་སོ་སོའི་བསམ་བློ་ཡག་པོ་བཏང་ནས་མ་བྱས་པ་ཡིན་ན་མང་པོ་ཉེན་ཁ་འདུག་རེད་བ། ད་དེ་འདྲ་ཡིན་ཚུལ་དུས་སྒང་ལ་ད་ད་རིང་ད་ལན་འདི་ལ་ནི་སྐུ་ཡི་སྤྱི་འཐུས་ནི་དགེ་བཤེས་ནི་ལྷ་རམས་པ་ནི་ཕན་བདེ་ལགས་དེ་ཕེབས་པ་དང་། ནི་སྐུ་ཡི་སྤྱི་འཐུས་ནི་དབང་འདུས་རྡོ་རྗེ་ལགས་དེ་ཕེབས་པ་གཉིས་ནི་ད་རིང་དཔེ་དགའ་པོ་བྱུང་སོང་། སྤྱི་བཏང་ནས་དགེ་བཤེས་ལགས་དེ་ཕེབས་པ་དང་པོ་རེད། ཨ་ནི་དབང་འདུས་རྡོ་རྗེ་ལགས་སྐུ་ཡི་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་དེ་ཕེབས་པ་དང་པོ་རེད། ཨ་ནི་དེ་འདྲའི་ཅིག་ཐུག་པ་རང་དངོས་གནས་དྲང་གནས་སོ་སོ་གི་མི་རིགས་དང་རྒྱལ་ཁབ་ཆེད་དུ་དཀའ་ལས་རྒྱག་མཁན་ཡོད་དུས་སོ་སོས་ནས་མཉམ་དུ་ལ་ནི་རང་སྲོག་བློས་བཏང་ཡ་དང་རྒྱལ་ཁབ་ཆེད་དུ་དཀའ་ལས་རྒྱག་དགོས་ས་མ་གཏོགས་ ཤེས་ལྡན་ཅིག་དང་སྲོལ་ལྡན་ཅིག་རེད། རྒྱལ་ཁབ་དང་མི་རིགས་དེ་ཚོ་ཤེས་པ་ཡིན་ན་དེ་བསོད་ནམས་ཆེན་པོ་ཅིག་དང་མ་འོངས་པ་ལ་ཡང་སྐྱེ་བ་ཡག་པོ་ལེན་ཐུབ་པའི་སྨོན་ལམ་རྒྱག་གི་ཡོད་ཞུ་འདི་འདྲ་ཅིག་ཡིན། ད་རིང་ཐུགས་རྗེ་ཆེ་ཞུ་ཡིན། སྐུ་ངོ་རྣམ་པ་གཉིས་ད་རིང་དཔེ་མཛད་འཕྲིན་ཁ་སང་ནས་ད་དཀའ་ལས་ཁག་ཏུ་ཡོད་རེད། ད་ད་རིང་དགོང་དག་མཚན་ནག་གུང་ལ་ཕར་ཕེབས་དགོས་ཀྱི་རེད། ད་མཚན་ནག་གུང་ལ་ཕར་ཕེབས། ད་ད་དུང་ཡོད་པ་རྒྱ་གར་དེ་དཔེ་དཀའ་ལས་ཞེ་པོ་རེད་ཤག་རྒྱལ་ཁབ་དང་མི་རིགས་དཀའ་ལས་ཀྱི་དེ་ཚོ་ང་ཚོ་མི་མང་མཐོང་གི་མི་འདུག་དེ་ཚོ་དོ་སྣང་སྤྲད་དགོས་དཔེ་གལ་ཆེན་པོ་འདུག་ཞུ་ཡས་དེ་འདྲ་ཡིན། མ་འོངས་པ་མི་མང་ཚང་མ་མཐུན་སྒྲིལ་ཡོད་ད། སྨོན་ལམ་ཡོད། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ། ང་རང་ཚོ་དགེ་བའི་བཤེས་གཉེན་ཚང་མ་སྐུ་ཚེ་བརྟན་ཡ། ཆོས་ལུགས་རིས་མེད་ཀྱི་བསྟན་བདག་བླ་ཆེན་རྣམས་ལ་སྐུ་ཚེ་བརྟན་ཡ་དང་ཨ་ནི་རྒྱལ་ཁབ་ཀྱི་དང་མི་རིགས་ཀྱི་ཆེད་དུ་དཀའ་ལས་ཀྱི།